མཉམ་པ་དང་ཧ་ཅང་ཉམ་ཆུང་བའི་དོན་དག་རེད། ཞེས་གསུངས་ཏེ། སྔོན་འཇུག་གི་ཕོ་ཡི་བར་ནི་མིང་གཞིའི་ཡི་གེ་རང་གི་འཇུག་ཡུལ་དུ་གྱུར་པ་རྣམས་ལ་སྒྲ་གདངས་བྱེད་རྩོལ་དྲག་པའི་སྒོ་ནས་འཇུག་པ་དང་། མ་ནིང་ག་ད་གཉིས་ནི་སྒྲ་རྩོལ་རན་པས་འཇུག་པ་དང་། མོ་ཡིག་འ་ནི་སྒྲ་རྩོལ་ཞན་པས་འཇུག་པ་དང་། ཤིན་ཏུ་མོ་མ་ནི་སྒྲ་རྩོལ་མཉམ་པ་སྟེ་ཤིན་ཏུ་ལྷོད་པའི་ཚུལ་གྱིས། འདི་མཉམ་པ་ཟེར་མཁན་ཤིན་ཏུ་ལྷོད་པ་ལ་གོ་དགོས་རེད། ཞེས་སོ། གཞན་དག་འདིར་མཉམ་པ་ཞེས་པ་དྲག་ཞན་མཉམ་པར་འདོད་པ་ཡོད་ཀྱང་། དེ་ནོར་གི་རེད་ཟེར། དེ་ལྟ་ན་མ་ནིང་གི་འཇུག་ཚུལ་དུ་འདོད་པར་འགྱུར་ཞིང་། སྤྱིར་གོང་དུ་བཤད་པ་ལྟར་ཤིན་ཏུ་མོ་ཞེས་མ་ཡིག་ཏུ་འདོད་དགོས་པས་སྒྲ་རྩོལ་ཞན་པས་འཇུག་པ་ལས་འོས་མེད་ཅིང་། ལྷག་པར་ཤིན་ཏུ་ཕྲའི་སྒྲ་རྩོལ་ཤིན་ཏུ་ཞན་པས་འཇུག་པ་དེ་ཉིད་མཉམ་པ་ཞེས་པ་ཉམ་ཆུང་བ་ལ་འཇུག་པར་ཡོད་ཅིང་། ད་ལྟ་ཡུལ་གྱི་སྐྱེ་བོ་ལ་དེ་ལྟ་བུའི་བརྡ་ཆགས་པའང་ཐ་སྙད་ཉམ་ཆུང་ཟེར་བའི་ཐ་སྙད་ཆགས་པ་དེ་འདྲ་ཡོད་གསུང་གི། འགྲེལ་བྱེད་ཕལ་མོ་ཆེ་སྐབས་འདིའི་འཇུག་ཚུལ་དྲག་ཞན་སོགས་སྒྲ་གདངས་ཁོ་ནའི་སྒོ་ནས་བཞག་པར་འདོད་ཀྱང་ལེགས་པ་མ་ཡིན་ཏེ། བྱེད་རྩོལ་གྱི་བསམ་བློ་མ་བཏང་བར་བྱས་ངག་གི་སྐད་ཆེ་ཆུང་གཅིག་པོ་ལ་བསམ་བཏང་གི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་གསུང་གི། ཕོ་དང་མ་ནིང་འཇུག་ཚུལ་དྲག་ཞན་དབྱེ་བ་ཆེར་མེད་ཀྱང་གཙོ་བོ་བྱེད་རྩོལ་ཆེ་ཆུང་གི་སྒོ་ནས་འབྱེད་དགོས་ཤིང་། གཞན་རྣམས་ལའང་སྒྲ་གདངས་དྲག་ཞན་མ་ཟད་བྱེད་རྩོལ་ཆེ་ཆུང་གི་ཁྱད་པར་རེ་རེའང་ཞིབ་མོས་དཔྱད་ན་མངོན་སུམ་གྱིས་གྲུབ་པའི་ཕྱིར། དེ་འདྲ་ཡིན་པ་སོང་ཙང་ཕོ་མོ་མ་ནིང་བཞག་པའི་སྐབས་སུ་སྒྲ་རྩོལ་ཆེ་ཆུང་གི་བཞག་དགོས་རེད་ལབ་པའི་སྐབས་སུ་མང་པོ་ཅིག་ལྐོག་གྱུར་རེད། དེར་ནང་ལོགས་ཀྱི་དབུགས་དང་བྱེད་པ་དང་རྩོལ་བ་མང་པོ་ཅིག་གང་ལྟར་དེ་འདྲ་ཅིག་མང་པོ་ཅིག་བལྟས་ནས་ཕོ་མོ་མ་ནིང་བཞག་རེད་མ་གཏོགས་ཅིག་སྐད་ཆེ་ཆུང་གི་ཐོག་ནས་བཞག་ཡོད་མ་རེད་ཟེར། སྐད་ཆེ་ཆུང་གི་ཐོག་ནས་བསམ་བཏང་མཁན་ཡིན་ན། ཨ་ནི། མོ་དང་མ་ནིང་དེ་ཚོ་ལ་ཞེ་དྲག་ཁྱད་པར་གང་ཡོད་མ་རེད་ཟེར། ད་དེ་ནས་ག་རེ་ཚར་བ་རེད་ཟེར་ན་སྔོན་འཇུག་གི་གང་ལ་འཇུག་པ་ཚར་བ་རེད། གང་གིས་འཇུག་པ་ཚར་རེད། ཇི་ལྟར་འཇུག་པ་ཚར་རེད། ད་སང་ཉིན་ག་རེ་ཟེར་ན་ཅི་ཕྱིར་འཇུག་པ་རེད། སང་ཉིན་སོགས་རེད། འཛིན་གྲྭ་རྗེས་མ་དེ། འཛིན་གྲྭ་རྗེས་མ་ཅི་ཕྱིར་འཇུག་པ་དེ་ཨ་ནི་དངོས་གཞི་མ་ཀློག་གོང་ལ་ཨ་ནི་ངས་འདུག་ཟེར་གྱི་ཙམ་གྱི་ཁ་སང་པར་ལོག་རྒྱབ་ཀྱི་ཁྱེད་རང་ཚོ་ལ་ཕུལ་ཡོད་པ། འོ་འདི་ཀློག་ཡ་ཡིན། ད་འདི་ཚར་གཅིག་ཁྱེད་རང་ཡག་པོ་ཀློག་ན་འདི་ཀློག་ཚར་བའི་རྗེས་སུ་ཨ་ནི་ཚིག་སྡུད་འགྲེལ་བྱེད་མར་ཀློག་བཞག་པ་ཡིན་ན་འགྲིག་གི་ཡོད་རེད། གང་ཡིན་ཚིག་སྡུད་འགྲེལ་བྱེད་ནས་ཏོག་ཙམ་ཁ་གསལ་བ་དང་རྒྱས་པ་དང་ཨ་ནི་མཚུངས་བསྡུར་མང་ང་བྱས་ཡོད་རེད། འདི་འགྲེལ་པ་རོབ་ཆགས་བསྡད་ཀྱི་རེད་བ། འདིའི་རྗེས་ལ་འགྲེལ་ཆེན་ངོ་མ་དཀྱུས་ཀློག་པ་ཡིན་ན་ཕལ་ཆེར་གསལ་པོ་ཆགས་ཀྱི་རེད་དྲན་འདུག་འོ་འདུག་སེ་དེ་རིང་སྐད་བཤད་དེ་ད་ག་ཟིན། ང་ཚོ་འགྲེལ་བྱེད་ཨ་ནི་རྩ་བའི་ཚིག་སྡུད་འགྲེལ་ཆེན་ནང་ཅི་ཕྱིར་འཇུག་པ་རྒྱས་པོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་གནད་འགག་རག་ཡས་ཀྱི་ཐབས་ཤེས་ཤིག་ཡིན། གང་ཡིན་ཟེར་ན། སི་ཏུ་རིན་པོ་ཆེ་གིས་གསུང་ཡས་ཀྱི་ཅི་ཕྱིར་འཇུག་པ་འདི་ནང་ལ་རིགས་པ་འདྲ་བོ་དེ་འདྲ་གཉིས་གསུམ་ཞིག་མ་གཏོགས་ཡོད་མ་རེད། འདི་ག་དེ་ཤེས་སོང་གཞན་པ་ཚང་མ་ལོ། ཨ་ནི་དཔེར་བརྗོད་མང་པོ་ཞིག་བརྒྱབ་བཞག་པ་ཡིན་པ་སོང་ཙང་དཔེར་བརྗོད་རེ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 ་ནས་འཛིན་གྲྭ་ནང་འགྲོ་དགོས་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། སོ་སོ་དག་ཡིག་སློབ་སྦྱོང་བྱས་བྱས་ཁ་སྐོང་བྱེད་དགོས་ཀྱི་རེད། ཁ་སྐོང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྐད་ཆ་དྲིས་ན་འགྲིག་གི་རེད། ཨང་བསམ་བཏང་སྟེ་ཚིག་ཁ་ཤས་ཁ་ཤས་མ་གཏོགས་གཞན་འདི་ལ་རེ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 ་བྱས་ནས་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། ཡིན་ནའི་འདིའི་འགྲོ་སྟངས་འདི་དཔེ་མ་སྲིད་གལ་ཆེན་པོ་རེད་བ། ཁྱེད་རང་ཚོ་མང་པོ་ཙམ་རྙེད་ཚར་ཡོད། ཡིན་ནའི་དེ་རིང་འཛིན་གྲྭ་ཡིན་པ་སོང་ངས་ཞུ་གི་ཡིན། སྔོན་འཇུག་ལྔ་པོ་འདིས། ཨ་ནི་མིང་གཞིའི་སྔོན་དུ་འཇུག་པའི་སྐབས་སུ་ཟེར། སྤྱིར་བཏང་སྔོན་འཇུག་ལྔ་པོ་འདི་མིང་གཞིའི་སྔོན་དུ་འཇུག་པའི་སྐབས་སུ་རྒྱུ་མཚན་གང་གི་ཕྱིར་གསུང་བ་འདི་ཕལ་ཆེར་སྐབས་དོན་མ་རེད། སྐབས་དོན་ག་རེ་ཟེར་ན། སྔོན་འཇུག་ལྔ་པོ་འདི་མིང་གཞིའི་སྔོན་དུ་འཇུག་པའི་སྐབས་སུ། དེ་ཡང་བྱ་ཚིག་ཡིན་པའི་གནས་སྐབས་སུ། ཨ་ནི། སྔོན་འཇུག་འགྱུར་འགྲོ་གི་ཡོད་པ་སོང་ཙང་འགྱུར་སྟངས་ག་འདྲས་རེད། བྱས་ཙང་དེ་ནས་འཕྲོས་བྱས་བྱ་ཚིག་ལབ་པ་དང་མཉམ་དུ་ལ། ཨ་ནི། མིང་ཡིན་མཁན། མིང་ལབ་པའི་སྐབས་སུ་སྐབས་དེར་མིང་རྐྱང་གོ་དགོས་རེད་ད། ག་དུས་ཡིན་ནའི་བཀའ་མོལ་གནང་བའི་སྐབས་སུ། སུས་སྨྲ་གི་འདུག་ནས། སུས་སྐད་ཆ་བཤད་ཀྱི་འདུག་ནས། ཚིག་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་ནས། ལབ་མཁན་དེ་གིས་ཀུན་སློང་དུ་ག་རེ་དཔོག་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ད་ལྟ་ངས་ག་རེ་བཤད་དགོས་རེད་ཟེར་ན། མིང་དང་བྱ་ཚིག་ལབ་པའི་སྐབས་སུ། ཡ། མིང་དང་བྱ་ཚིག་གཉིས་ལབ་སོང་། དེ་འདྲ་ཡིན་པ་སོང་ཙང་མིང་ལབ་པའི་སྐབས་སུ་བྱ་ཚིག་མིན་པ་ཅིག་བསམ་བཏང་གི་འདུག་བསམ་གྱི་ཤུགས་མ་ནས་གོ་དགོས་རེད་མ་གཏོགས། ལམ་སང་ཨ་ནི། བྱ་ཚིག་དེ་ཚོ་མིང་རེད་བ། ཨ་ནི་མིང་དང་བྱ་ཚིག་ལ་ནི་གོ་རྒྱུ་མི་འདུག་རྟོག་པ་སྐྱེ་གི་རེད་བ། རྟོག་པ་སྐྱེ་བའི་སྐབས་སུ་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད་བ། ད་དེ་རིག་གནས་ག་འདྲ་ཅིག་ནས་རེད། དཔེར་ན་བསྟན་བཅོས་ལབ་པ་ཡིན་ན་སྤྱིར་བསྟན་བཅོས་དང་། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་ལབ་པའི་སྐབས་སུ་བསྟན་བཅོས་ལབ་གོ་བ་ཁོ་རང་མི་འདྲ་ཅིག་བཤད་ཚར་བ། དེ་མིན་གྱི་ད་ལྟ་ངེད་ཀྱི་མིང་དང་བྱ་ཚིག་གཉིས་ལབ་པའི་སྐབས་སུ་ལ་སྤྱིར་བཏང་མིང་ལབ་དགོས་མ་རེད། བྱ་ཚིག་མ་ཡིན་གྱི་མིང་རྐྱང་ས་ཆུ་མེ་ལ་སོགས་པ་དེ་གི་འདི་ལ་མིང་ལབ་རེད། མིང་ཡིན་ནས། བྱ་ཚིག་ལ་གྲུབ་པ་ཡིན་ན་སྐབས་འདིར་བསྟན་བྱ་ཚིག་གི་ཁོངས་སུ་བཞག་ཡོད་རེད། འོ་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཁ་ཤས་ཀྱིས་མིང་དང་བྱ་ཚིག་ལབ་པའི་སྐབས་སུ། སི་ཏུ་རིན་པོ་ཆེ་གིས་ཉམས་ཞིབ་ཞེ་དྲག་བྱས་བྱས་གསུངས་ཚར་བ་དེ་ལ། ཨ་ནི་སྐྱོན་བརྗོད་རོབ་ཟེར་ནས་མི་འདུག་སི་ཏུ་གིས་གསུང་ཡས་ཀྱི་སོ་སོ་གི་གསལ་པོ་ཅིག་མ་མཁྱེན་པ་བྱས། གྲུབ་པ་པོ་ཟེར་ན་ཨ་ནི་བྱ་ཚིག་མ་རེད་བ། ཨ་ནི་མིང་རེད་བ་ཟེར་བྱས་བྲིས་ཡིན་མི་འདྲ་འདུག་བ། དེ་བྲིས་ད་ཆོག་གི་རེད་བ། ཡིན་ནའི་བསམ་བློ་རོབ་ཏུ་འཁྲུག་ཚར་རེད། གྲུབ་པ་པོ་དང་བསྒྲུབ་བྱ་ལྟ་བུ་དེ་སི་ཏུ་རིན་པོ་ཆེ་ཁོ་རང་བཀའ་འདྲི་ཞུས་པ་ཡིན་ནའི་མིང་མ་རེད་གསུང་གི་མ་རེད། ཡིན་ནའི་འདིའི་ནང་ལ་དམིགས་སུ་བཀར་ཅིག་ག་རེ་གསུང་དགོས་རེད་ཟེར་ན། མིང་རྐྱང་མ་རེད། བྱ་ཚིག་ལས་གྲུབ་པའི་གི་ཚིག་ཡིན་པ་སོང་ཙང་རྐང་ཙམ་དག་ཆ་ཤེས་ཡས་ཀྱི་དོན་དག་སྐད་ཤེས་ཀྱི་ཡོད་པ་སོང་ཙང་མིང་ཡིན་ནའི་མིང་གི་ཁོངས་སུ་མ་བཞག་པ་བྱས་ཁོ་དག་ཆ་འགྱུར་འགྲོ་གི་ཡོད་པ་སོང་ཙང་སྒྲུབ་པ་པོ་དང་བསྒྲུབ་བྱ་གཉིས་ལོགས་ཀ་བྲིས་ཀྱི་རེད་བ། དག་ཆ། སྤྱིར་བཏང་བྱ་ཚིག་ལས་གྲུབ་པའི་མིང་བརྡ་རེད་དེ་རེད། ཡིན་ནའི་སྐབས་འདིར་བྱ་ཚིག་ལས་གྲུབ་པའི་མིང་དང་མིང་རྐྱང་གཉིས་ལོགས་ཀ་དབྱེ་བ་ཕྱེ་བ་ཡིན་པ་སོང་ཙང་མིང་དང་བྱ་ཚིག་གཉིས་སུ་ཕྱེ་བའི་གི་མིང་ལབ་པའི་སྐབས་སུ་ས་ཆུ་མེ་རླུང་ལ་བསམ་དང་། བྱ་ཚིག་ལབ་པའི་སྐབས་སུ་དུས་གསུམ་གྱི་འགྱུར་བ་ཡོད་མཁན་བསམ་དང་། དུས་གསུམ་གྱི་འགྱུར་བ་ཡོད་པའི་བྱ་ཚིག་དེ་ལས་གྲུབ་ཟིན་པའི་མིང་ཡིན་པ་ཡིན་ནའི། ཁོ་མིང་བརྡ་རེད་དེ་ཡིན་ནའི། དུས་གསུམ་མི་འདྲ་བ་བེད་སྤྱོད་གཏང་གི་ཡོད་པ་སོང་ཙང་བདག་གཞན་དབྱེ་བ་འདི་གསུང་དགོས། སྤྱིར་བཏང་བདག་ཡིན་མཁན་མང་ཆེ་བ་ཅིག་མིང་རེད་དེ། གཞན་ཡིན་མཁན་བྱ་ཚིག་མང་ཆེ་བ་ཅིག་མིང་རེད་དེ། དཔེར་ན་བསྒྲུབ་བྱ་ལབ་པ་ནི་དམིགས་ཡུལ་རེད་ཟེར་དགོས་རེད་བ། སྒྲུབ་བྱེད་ཟེར་ན་ཐབས་ལམ་རེད་ཟེར་དགོས་རེད། མིང་བརྡ་རེད་བ། བྱས་ན་མིང་ལ་དུས་གསུམ་ཡོད་མ་རེད་བ། ཡིན་ནའི་འདིའི་མིང་ཡིན་པ་གང་ཞིག་ལ། བྱ་ཚིག་གི་ལས་གྲུབ་པའི་མིང་ཡིན་པ་སོང་ཙང་མིང་ཟེར་མ་ལབ་པ་ཅིག་བྱ་ཚིག་ཟེར་མིང་བྱ་ཚིག་གསུངས་བཞག་པ་རེད། བྱས་ཙང་མིང་ལབ་པའི་སྐབས་སུ་མིང་རྐྱང་ལ་གོ་དགོས་དེ་དཔེ་གལ་ཆེན་པོ་རེད། འདི་གོ་བ་ཡིན་ན་གནད་འགག་ཆེན་པོ་ཅིག་དང་པོ་ནས་སངས་ཚར་བ་རེད། ག་རེ་སངས་པ་རེད་ཟེར་ན། བདག་གཞན་གྱི་དབྱེ་བ་བཤད་པའི་སྐབས་སུ་བྱ་ཚིག་གི་དབང་དུ་མ་གཏོགས་ཀྱི་མིང་གི་དབང་དུ་རྩ་བ་ཉིད་ནས་བཤད་ཡོད་མ་རེད། དེ་བཤད་མེད་པ་སོང་ཙང་། ཨ་ནི་བཀྲ་ཤིས་ཀྱིས་སྟ་རེ་ཤིང་གཅོད་ཟེར་བའི་ཡོང་ཟེར་བའི་དཔེར་བརྗོད་འདིས། བདག་ལ་བཀྲ་ཤིས་ཁྱོན་ནས་བཞག་གི་མ་རེད། བདག་ལ་སྟ་རེ་ཁྱོན་ནས་བཞག་གི་མ་རེད། གཞན་ལ་ཤིང་ཁྱོན་ནས་བཞག་གི་མ་རེད། གང་ཟེར་བྱ་ཚིག་ཡིན་མཁན་ཞིག་གོ་ལབ་ཚར་བ། བྱས་ཙང་བཀྲ་ཤིས་དང་སྟ་རེ་དང་ཤིང་འདི་ཚང་མ་ལོ་མིང་རྐྱང་རེད་དེ་རེད་བ། བྱས་ཙང་བྱ་ཚིག་མིན་པ་སོང་ཙང་མིང་རྐྱང་ལ་རེད། ཨ་ནི། བཅས་ལས་གྲུབ་པའི་གི་མིང་ལ་ཡོང་ཆོག་གི་རེད། དེ་ནི་སྐབས་འདིར། བཅས་ལས་གྲུབ་པའི་མིང་ཚང་མ་ལོ་དུས་གསུམ་དུ་འབྲེལ་ཡོད་པ་སོང་ཙང་བྱ་ཚིག་གི་ཁོངས་སུ་བཏགས། དེ་ཡང་ཁ་ཤས་འདས་པ་བསམ་དང་ཁ་ཤས་མ་འོངས་པ་བསམ་དང་ཁ་ཤས་ད་ལྟ་བ་བསམ་དང་། གང་མ་འོངས་པ་ཡིན་པ་ཚང་མ་ལོ། ཕལ་ཆེར་ཚང་མ་ལོ་མ་རེད། ཕལ་ཆེ་བ་ཅིག་དངོས་པོ་གཞན་བྱས། གང་ད་ལྟ་བ་ཡིན་པ། གང་ད་ལྟ་བ་ཡིན་པ། ཨ་ནི་ཕལ་ཆེ་བ་ཅིག་བདག་བྱས། འདས་པ་ལྟ་བུ་འདི་དུས་གསུམ་གང་ཡང་མ་གཏོགས་ཟེར་འདི་སྐད་ཤེས་རེད། བྱས་ཙང་ང་ཚོས་ག་རེ་བསམ་བཏང་དགོས་རེད་ཟེར་ན་མིང་ཟེར་མཁན་དང་བྱ་ཚིག་གཉིས་ལོགས་ཀ་ཡིན་པ་ཅིག་བསམ་བཏང་། ད་དེ་ནི་ཁྱད་ཆོས་བརྗོད་པའི་བཤད་པ་ཀུན་ཏུ་མིང་ལ་ཇུས་གཏོགས་མེད་ཟེར། བྱ་ཚིག་གཅིག་པོ་བསམ་དང་འདི་ལ་དབྱེ་ན་གཉིས་ཡོད། དངོས་སུ་འབྲེལ་བ་དང་དངོས་སུ་མ་འབྲེལ་བ་ཟེར། དངོས་སུ་འབྲེལ་བ་དང་དངོས་སུ་མ་འབྲེལ་བ་ཟེར་མཁན་འདི། ཨ་ནི་སྐོར་ལྟ་བུ་ཡིན་ན། དེའི་རུ་མི་འདུག་ལ། ཁ་རྒྱབ་བཞག་དེ་ཁ་རྒྱབ་བཞག་རེད། ཨ་ལས། སྐོར་དང་འཁོར་ཡོད་ན་ཞེ་དྲག་གསལ་པོ་རེད་བ། འདི་དངོས་སུ་འབྲེལ་བ་རེད། འདི་དངོས་སུ་མ་འབྲེལ་བ་རེད། དངོས་སུ་འབྲེལ་བ་འདི་གི་དེ་ལ་ཐ་དད་ལབ་ཀྱི་ཡོད་རེད། དངོས་སུ་མ་འབྲེལ་བ་འདི་གི་དེ་ལ་ཐ་མི་དད་ཟེར་གྱི་རེད། བྱས་ཙང་བདག་གཞན་དབྱེ་བ་དེ་འདི་གཅིག་པོ་ལ་ཡོད་ཟེར་བྱས། ཨ་ནི་འདི་ལ་བདག་གཞན་མེད་ཟེར། ཡིན་ན་ཡང་དུས་གསུམ་འདི་གཉིས་ཀ་ལ་ཡོད་ཟེར། དུས་གསུམ་གྱི་དབྱེ་བ་གཉིས་ཀ་ཡོད་ཟེར། འདུག་གསུངས་ཚར་བ་རེད། ད་དེ་ནས་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་ཐ་དད་པ་འདི་གི་འདི་ལ་ཟེར། དབྱེ་བ་ཕྱེ་བའི་སྐབས་སུ་བདག་ཡིན་མཁན་ཚང་མ་ལ་ག་དུས་ཡིན་ནའི་ད་ལྟ་བ་ད་ལྟ་ཁྲིད་དགོས་རེད་ཟེར། ཨང་རྩིས་འདྲ་བོ་རེད། གཞན་ཡིན་མཁན་ཚང་མ་ལ་ག་དུས་ཡིན་ནའི་མ་འོངས་པའི་ད་ལྟ་ཁྲིད་དགོས་རེད་གསུང་དགོས་རེད། སི་ཏུ་རིན་པོ་ཆེ་གི་གསར་བཟོ་གས་མ་རེད་ད་དེ། རྒྱུག་དགོས་རེད་མ་རེད། གསར་བཟོ་དེ་འདྲ་གས་མ་རེད། ཡིན་ན་ཡང་དེ་འདྲའི་གི་རྣམ་གཞག་དེ་རྩལ་དུ་སྟོན་མཁན་དེ་སི་ཏུ་རིན་པོ་ཆེ་རེད་དེ་རེད། སི་ཏུ་རིན་པོ་ཆེ་དེ་ག་རེ་གསུངས་པ་རེད་ཟེར་ན། སི་ཏུའི་སྔོན་གྱི་ཕྱག་དཔེ་ཚང་མ་ལ་ཉམས་ཞིབ་བྱེད་པའི་སྐབས་སུ། ཨ་ནི། བདག་ཚང་མ་ལ་ད་ལྟ་བ་རྐྱང་རྐྱང་ཞིག་ཡོད་དེ་རེད་ད། གཞན་ཚང་མ་ལ་མ་འོངས་པ་རྐྱང་རྐྱང་ཞིག་ཡོད་དེ་རེད། དེ་འདྲ་ཡིན་པ་སོང་ཙང་སྡོམ་ཆེན་པོ་དེ་སི་ཏུ་གིས་བརྒྱབ་རེད། སི་ཏུ་གི་ཉམས་ཞིབ་བྱེད་སྟངས་དེ་དང་ད་རེས་སང་ཉིན་ཚན་རིག་པའི་ཉམས་ཞིབ་སྟངས་འདྲ་པོ་རེད་བརྗོད་རེད། ཚན་རིག་པའི་ཉམས་ཞིབ་སྟངས་མང་པོ་ཡོད། ཐབས་ལམ་གཅིག་ག་རེ་ཟེར་ན། ཅ་ལག་ག་འདྲས་བྱས་ན་འདིའི་གི་འགྲོས་དེ་ལྟ་གི་འདུག་པེ་ཊརན་ཟེར་བྱས་འདི་བཙལ་བྱས་ཨ་ནི་ཐག་གཅོད་རྒྱག་གི་ཡོད་རེད་བ། དེ་ནང་བཞིན། བརྡ་སྤྲོད་ཚང་མ་རྗེས་སུ་བྱུང་བ་རེད། བརྡ་སྤྲོད་མ་ཡིན་གྱི་བསྟན་བཅོས་ཚང་མ་སྔོན་ལ་ཡོད་པ་རེད་བ། དངོས་གནས་བྱས་ན་སྔོན་གྱི་བསྟན་བཅོས་ཡོད་པ་དེ་གཙིགས་ཆེ་བ་དང་མཇུག་གི་བསྟན་བཅོས་ཡོང་བ་དེ་དེ་ཙམ་གཙིགས་མི་ཆེ་བ་གོ་གི་རེད་བ། བྱས་ན་ཡང་བརྡ་སྤྲོད་དེ་གཙིགས་ཆེ་བ་བརྩི་གི་རེད། ཡིན་ཡིན་རྣམ་དབྱེ་མང་པོ་ཞིག་བརྡ་སྤྲོད་ནང་ཐག་བཅད་རེད། གང་ཡིན་ཟེར་ན། བརྡ་སྤྲོད་ཀྱི་ནང་ལ་སྔོན་གྱི་བསྟན་བཅོས་ཚང་མ་ལ་ཉམས་ཞིབ་བྱས་རྗེས་ཁྱད་པར་ཚང་མ་ལ་སྡོམ་རྒྱག་གི་ཡོད་པ་སོང་ཙང་། རེད་དང་མ་རེད་ཀྱི་དག་ཆ་འདི་འགྲིག་འདུག་འགྲིག་མི་འདུག་དང་། དུས་གསུམ་འདི་འགྲིག་འདུག་འགྲིག་མི་འདུག་ཟེར་གྱི་རྣམ་དབྱེ་དེ་བརྡ་སྤྲོད་ནང་ལ་མ་གཏོགས་ཀྱི་གསུང་རབ་ནང་ལ་བེད་སྤྱོད་བཏང་བཞག་མ་གཏོགས་རྩལ་བཏོན་གསུངས་ཡོད་མ་རེད་བ། དེ་འདྲའི་གི་ཕྱག་ལས་གལ་ཆེན་པོ་འདི་སི་ཏུ་རིན་པོ་ཆེ་གནང་རྗེས་སྡོམ་ག་རེ་བསྐྱོན་པ་རེད་ཟེར་ན། ད་ལྟ་བ་ཡིན་ན་བདག་ཡིན་ཟེར། མ་རེད་ད། ཡིན་ནོ་འུ་ཐུག་ད། ད་ལྟ་བ་ཡིན་ན་བདག་མ་རེད་ད། བདག་ཡིན་ན། བདག་ཡིན་ན། ཁ་ཚ་བདག་ཡིན་ན་ད་ལྟ་བའི་བདག་ཡིན་དགོས་ཡོད་ཟེར། གཞན་ཡིན་ན་མ་འོངས་པའི་བདག་ཡིན་དགོས་ཡོད་ཟེར། ད་འདི་སེམས་ལ་ཞིབ་ཅིག་ངེས་དགོས་རེད། ད་དེ་ནས་ག་རེ་གསུང་དགོས་རེད་ཟེར་ན། བདག་ལ་དབྱེ་ན་ཨ་ནི་བྱེད་པ་པོ་བྱས། བྱེད་པ་པོ་ལ་ཡོད་པའི་ལས་ཡོད། མ་འོངས་པ་ལ་དབྱེ་ན་གཞན་ཡིན་མཁན་གྱི་མ་འོངས་པ་ལ་བྱ་བའི་ཡུལ་དང་བྱ་བའི་ཡུལ་དང་འབྲེལ་བའི་ལས་ཡོད་ཟེར། རེད་བ། བྱས་ཙང་ད་བདག་དེ་བྱེད་པ་པོ་རེད། བདག་དེ་བྱེད་པ་པོ་དང་འབྲེལ་བའི་ལས་ཡང་རེད། བདག་དེ་ད་ལྟ་བ་ཡང་རེད། ད་ང་ཡང་ག་རེ་ནོར་གྱི་རེད་ཟེར་ན། བྱེད་པ་པོ་ཟེར་དེ་དང་བདག་གཉིས་ནོར་གྱི་རེད་ད། བྱེད་པ་པོ་ཟེར་མཁན་དང་བདག་གཉིས། གཞན་ཟེར་མཁན་དང་བྱ་བའི་ཡུལ་གཉིས་ནོར་གྱི་རེད་ད། བདག་དང་བྱེད་པ་པོ་གཉིས་ནོར་བྱས་ནི། ག་དུས་ཡིན་ན་དེ་གང་གང་འགྲིག་གི་ད། གཞན་དང་བྱ་བའི་ཡུལ་གཉིས་ནོར་གྱི་ཡོད་རེད། ད་ནོར་གྱི་ཡོད་རེད་ལབ་ཡ་དེ་རང་ལུགས་ཀྱི་སྐད་ཆ་རེད་ད། གཞན། བཀྲ་ཤིས་ཀྱིས་སྟ་རེ་ཤིང་གཅོད་པའི་སྐབས་ཁ་ཅིག་གིས་བཀྲ་ཤིས་དེ་བདག་ཡིན་ཟེར་གྱི་རེད། བཀྲ་ཤིས་དེ་བྱེད་པ་པོ་ཡིན་ཟེར་གྱི་རེད། རང་ལུགས་ཀྱིས་བཀྲ་ཤིས་དེ་བྱེད་པ་པོ་ཡིན། ཡིན་ན་བདག་མིན། བདག་ཡིན་ན་ད་ལྟ་བའི་དངོས་པོ་ཞིག་དགོས། ད་ལྟ་བའི་བདག་ཅིག་དགོས། འདི་ཁྱད་པར་ཅིག་ཕྱེ་གི་རེད། དེ་འདྲའི་གི་རྣམ་དབྱེ་དེ་སི་ཏུ་གོང་ལ་ད་ཡོད་པ་ཙམ་དུ་མ་ཟད་སི་ཏུ་རྗེས་ལ་ཡང་ད་རེས་སང་ཉིན་ཡིན་ནའི་ཁ་ཤས་ཀྱིས་ནི་བཀྲ་ཤིས་བདག་རེད་ཟེར་ཨུ་ཚུགས་རྒྱག་གི་རེད། གཅོད་པ་པོ་བདག་ཡིན་པ་ཙམ་དུ་མ་ཟད་བཀྲ་ཤིས་ཡང་བདག་རེད་ཟེར། ཡིན་ནའི་འདི་ཏོག་ཙམ་འགྲིག་ཡོད་མ་རེད་བསམ་གྱི་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། བདག་ཡིན་ན་ད་ལྟ་ཡིན་པས་ཁྱབ་ཟེར་སྐད་ཆ་འདི་ད་སི་ཏུ་གིས་ཐག་གཅོད་བྱས་ར། སི་ཏུས་ཐག་གཅོད་བྱེད་མིན་ལ་མ་ལྟོས་པའི་བདག་གི་དམིགས་ཡུལ་དེ་ག་རེ་ཟེར་ན། དུས་གསུམ་གྱི་འགྲོ་སྟངས་ཀྱི་བེད་སྤྱོད་བཏང་ཡ་དོན་དག་རེད་བ། མཁྱེན་སོང་། བདག་གཞན་གྱི་རྫས་དགོས་དགོས་པ་ལྟེ་བ་དེ་ག་རེ་ཟེར་ན། དུས་གསུམ་གྱི་འགྲོ་སྟངས་འདི་ག་འདྲ་སེ་བེད་སྤྱོད་བཏང་དགོས་ཀྱི་འདུག་དགོས་མི་འདུག་འདི་ཤེས་དགོས་ཀྱི་ཡོད་རེད་བ། མི་འགྱངས་འདི་ཤེས་དགོས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ལ་བདག་ཡིན་སྐད་ཆ་བཤད་དགོས་ཡ་སྐོར་ཡོད་མ་རེད། དཔེར་ན་བཀྲ་ཤིས་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་བཀྲ་ཤིས་རང་རེད་དེ། བྱ་ཚིག་ཅིག་ཡིན་ན། གྲུབ་པ་པོ་དང་བསྒྲུབ་བྱ་ལབ་པའི་སྐབས་སུ་རྩ་བའི་གཉིས་ཀ་མིང་རེད་དེ། གྲུབ་པ་པོ་ལབ་པའི་སྐབས་སུ་སྒྲ་གཅིག་པ་རེད་དོ། གྲུབ་རེད་དོ། བསྒྲུབ་བྱ་ལབ་པའི་སྐབས་སུ་ལ་སྒྲ་གཅིག་པ་རེད་དོ། གྲུབ་རེད་དོ། ཡིན་ན་ཡང་ག་དུས་ད་ལྟ་བ་ཁྲིད་དགོས་རེད། ག་དུས་མ་འོངས་པ་ཁྲིད་དགོས་རེད། ག་དུས་འདས་པ་ཁྲིད་དགོས་རེད། ག་དུས་སྐུལ་ཚིག་ཁྲིད་དགོས་རེད། འདི་གི་རྣམ་དབྱེ་འདི་གསུང་ཡ་དོན་དག་ལ་བདག་གཞན་གསུངས་པ་རེད། གཞན་པ་སྐྱེ་དགོས་ཡོད་མ་རེད། ཡིན་ག་དེ་རེད། དེ་འདྲ་ཡིན་པ་སོང་ཙང་མིང་ཙམ་བདག་ཡིན་ལབ་ཡོད་ན་བདག་གི་ལས་ཀ་སྐྱེ་དགོས་ཤེས་ཀྱི་ཡོད་མ་རེད། བདག་གི་ལས་ཀ་དེ་ག་རེ་ཟེར་ན་དུས་གསུམ་གྱི་བེད་སྤྱོད་གཏོང་སྟངས་སྐད་ཤེས་དགོས་རེད་བ། དུས་གསུམ་གྱི་བེད་སྤྱོད་གཏོང་སྟངས་ཤེས་དགོས་ན་བྱ་ཚིག་གིས་ཤེས་དགོས་རེད་བ། མིང་རྐྱང་གཅིག་ལ་དུས་གསུམ་གྱི་བེད་སྤྱོད་གསུང་དགོས་ཡ་སྐོར་ཡོད་མ་རེད་བ། ཁོ་ག་དུས་ནས་ཡིན་པ་རེད་བ། དེ་ལྟ་སྐྱོན་འདི་འགྲོ་གི་ཡོད་རེད། ཡིན་ན་ཡང་། ཨ་ནི། བྱེད་པ་པོ། གཅོད་པ་པོ་ལྟ་བུ་དེ་བདག་རེད་ལབ་པའི་སྐབས་སུ། གཅོད་པ་པོ་བདག་རེད་ལབ་པའི་སྐབས་སུ། རེད་བ། ཨ་ནི། རང་བཞིན་གྱི་ལབ་ཉེས་མེད་ནས། ཨ་ནི། བྱེད་པ་པོ། ཁོ་འདི་མ་རེད། གཅོད་པ་པོ་དེ། དཔེར་ན་བཀྲ་ཤིས། བཀྲ་ཤིས་ལྟ་བུ་དེ་བདག་མ་རེད་ལབ་ཚར་བ། རང་ལུགས་ལ། བཀྲ་ཤིས་བདག་མ་རེད་ལབ་པའི་སྐབས་སུ་ཁ་ཅིག་གིས་རང་བཞིན་གྱི་ལབ་ཉེས་མེད་པས་ན་བྱེད་པ་པོ་མ་རེད་འགྲོ་ཞིག་གོ་ནོར་ཤོར་འགྲོ་གི་རེད། ཁོ་ཆོག་ཆོག་རེད་ཞོར་རེད། གང་ཡིན་ཟེར་ན། གཅོད་པ་པོ་ལྟ་བུ་དེ་བྱེད་པ་པོ་རེད། བདག་རེད་ལབ་ཚར་བ། ད་དེའི་རྗེས་ལ་བཀྲ་ཤིས་དེ། ཨ་ནི་བདག་མ་རེད་ལབ་ར། བདག་མ་རེད་ལབ་པའི་སྐབས་སུ། ཨ་ནི་བཀྲ་ཤིས་བྱེད་པ་པོ་མ་རེད་ཟེར་གྱི་གོ་འགྲོ་གི་རེད། གོ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ཁ་ཅིག་གི་བསམ་བློའི་ནང་ལ་བྱེད་པ་པོ་དང་བདག་གཉིས་དོན་གཅིག་མིང་གི་རྣམ་གྲངས་སུ་བརྩིས་པ་སོང་ཙང་སྐྱོན་དེ་ལ་ཞུགས་པ་རེད་ཟེར། ད་ནང་བཞིན། ཨ་ནི་ཤིང་ལྟ་བུ་ཡིན་ན་བྱ་བའི་ཡུལ་རེད། རེད་བ། བཅད་བྱ་ལྟ་བུ་ཡིན་ན་བྱ་བའི་ཡུལ་རེད། ཡིན་ན་ཡང་བཅད་བྱ་ལྟ་བུ་དེ་བྱ་བའི་ཡུལ་ཡིན་པ་མ་ཟད་གཞན་རེད་ཟེར་གྱི་རེད། ཤིང་ལྟ་བུ་ཡིན་ན་བྱ་བའི་ཡུལ་ཙམ་པ་རེད་མ་གཏོགས་གཞན་མ་རེད་ཟེར་གྱི་རེད། བྱས་ཙང་ཤིང་འདི་གཞན་མ་རེད་ལབ་ཀྱི་ཡོད་རེད་བ། གཞན་མ་རེད་ལབ་པའི་སྐབས་སུ། བྱ་ཡུལ་མ་རེད་གསུང་གི་ཡོད་མ་རེད། གསུང་གི་ཡོད་མ་རེད། ད་དེ་ལྟར་འདྲ་བོ་ཡོད་པ་སོང་ཙང་ཤིང་འདི་བྱ་ཡུལ་མ་རེད་ཟེར་གྱི་གོ་འགྲོ་གི་ཡོད་རེད། གོ་ནོར་ཤོར་ས་དེ་ག་པར་ཤོར་གི་ཡོད་ཟེར་ན། ཁ་ཅིག་གིས་བྱ་ཡུལ་དང་གཞན་གཉིས་དོན་གཅིག་མིང་གི་རྣམ་གྲངས་བརྩིས་པ་རེད་བ། དེ་འདྲ་ཡིན་པ་སོང་ནོར་འགྲོ་གི་ཡོད་རེད་ཟེར། རང་ལུགས་ག་རེ་ཟེར་ན། དངོས་སུ་འབྲེལ་བའི་ཨ་ནི་ད་ལྟ་བ་ཡིན་མཁན་ཅིག་ཡིན་ན། བདག་གི་དཔེར་བརྗོད་ལ་འཁྲིད་ཀྱི་ཡོད་ཟེར། ཡང་ན་བདག་གི་དཔེར་བརྗོད་ལ་དངོས་སུ་འབྲེལ་བའི་ད་ལྟ་བ་ཅིག་ཡིན་གཅིག་མིན་གཅིག་འཁྲིད་ཀྱི་ཡོད། ད་ལྟ་བ་ཡིན་ན། བདག་ཡིན་དགོས་པའི་ཁྱབ་པ་མེད། ཡིན་ནའི་བདག་ཡིན་ན་ངེས་པར་དུ་ད་ལྟ་བའི་དགག་བྱ་འཁྲིད་དགོས་ཀྱི་ཡོད། ཁྱབ་པ་ཡོད་ཟེར། ད་ནང་བཞིན་གཞན་ཡིན་ན་ག་དུས་ཡིན་ནའི་མ་འོངས་པའི་དགག་བྱ་འཁྲིད་དགོས་ཡོད། ཡིན་ནའི་མ་འོངས་པའི་དགག་བྱ་ཡོད་ན་གཞན་ཡིན་པའི་ངེས་པ་མེད་ཟེར། དཔེར་ན་དངོས་སུ་མ་འབྲེལ་བའི་ཚིག་ཆ་ཚང་ལ་ཡོད་རེད་བ། འདུག་ད་ཐ་མི་དད་པ་དེ་ཚོ་ལ། བྱ་བ་དེ་འབྱུང་བའི་གནས་སྐབས་སུ། བྱ་བ་དེ་ལས་གཞན་པའི་བྱེད་པ་པོ་ཅིག་ལོགས་སུ་མེད་པ་སོང་ཙང་བྱེད་པ་པོ་ལོགས་ཀ་མི་འདུག་ཟེར། བྱ་བ་དེ་ནི་འབྱུང་གི་འདུག་རྒྱུ་དང་རྐྱེན་མང་པོ་ཞིག་ནས་ཚོགས་ཀྱི་ཡོད་རེད་དེ། ཡིན་ནའི་མངོན་པར་གསལ་བའི་ཚུལ་དུ་གང་ཟག་ཅིག་མེད་པ་སོང་ཙང་བྱེད་པ་པོ་གཞན་མེད་པ་སོང་ཙང་བྱ་བ་དེ་འབྱུང་བའི་གནས་སྐབས་སུ་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་མེད་པ་སོང་ཙང་ཐ་མི་དད་ལབ་རེད། དངོས་སུ་མ་འབྲེལ་བའི་ལས་དེ་ལྟ་བུ་ལ། ཨ་ནི་བྱེད་པ་པོའམ་བྱ་བ་ཁོ་རང་འབྱུང་དུས་ཙམ་པ་ལ་གཉིས་དབྱེ་བ་ཕྱེ་ཡས་མེད་པ་སོང་ཙང་བདག་གཞན་གྱི་དབྱེ་བ་ཕྱེ་ཡས་མེད་གསུང་དགོས་རེད། ཞོར་ལ་ཟེར་དུས་ག་རེ་གསུངས་རེད་ཟེར་ན་ཤེད་མཚུངས་ཀྱིས་གསུངས་ཤག་རེད་ད། ཤེད་མཚུངས་ཟེར་ཅིང་། ཤེད་མཚུངས་ཀྱིས་གསུངས་དུས་ཙམ་པ། ག་རེ་གསུངས་པ་རེད་ཟེར་ན། ད་ག་འདྲས་བྱས་ནས་འདི་དང་འདི་མཉམ་པའི་གཞན་གྱི་བྱ་ཡ་ཡོད། གཞན་ག་རེད་བ། གཞན་ག་འདྲས་བྱས་ནས་འདི་དང་མཉམ་པའི་འདི་མཉམ་པའི་གི་བདག་བྱ་ཡ་ཡོད། Balanced ཤེད་མཚུངས་ཟེར་ན་འདི་འདྲ་ཞིག་རེད། དེ་འདྲས་མེད་ན་བདག་གཞན་གྱི་མཚན་ཉིད་ཚང་གི་མི་འདུག་གསུངས་པ་རེད། འདི་གསུངས་པའི་སྐབས་སུ་ཁ་ཅིག་ཨ་ནི་བ་དེ་སི་ཏུ་གིས་ཨ་ནི་གཡོ་སྒྱུ་རུ་བྱས་བྱས་ཤེད་མཚུངས་ཟེར་ལབ་མ་གཏོགས་ཅིག་ཨ་ནི། རྩ་བ་དང་དངོས་བསྟན་ག་བ་ཡིན་ནའི་ཤུགས་བསྟན་ཚང་མ་ལ་ཤེད་མཚུངས་དགོས་ཡ་མི་འདུག་གསུང་གི་ཡོད་རེད། ཡིན་ནའི་འདི་བདེན་པ་མ་རེད། ཤེད་མཚུངས་དགོས་པ་ཡོད་རེད། དགོས་པ་ཡོད་པའི་རྟགས་རེད་དུ་ག་རེ་ཡོད་རེད་ཟེར་ན། སི་ཏུ་རང་ཉིད་ཀྱི་དུས་ཚོད་ལ་ཤེད་མཚུངས་གསུངས་པ་ཙམ་མ་གཏོགས་ཤེད་མཚུངས་ཀྱི་དམིགས་བསལ་གྱི་མེད་ན་སྐྱོན་ཡོད་པ་དེ་འདྲའི་དཔེར་བརྗོད་དེ་འདྲའི་རྟོགས་པ་སྐྱེ་ཐུབ་ཡོད་མ་རེད། དཔེར་བརྗོད་རག་ཡོད་མ་རེད། ཡིན་ན་དབྱངས་ཅན་གྲུབ་པའི་གི་ཡོད་པ་བགྲོ་བ་ཁ་སང་བྲིས་སོ་བ། སྐལ་བཟང་དབྱངས་འཛོམས་ཀྱི་བགྲོ་བྱ་བགྲོ་བྱེད་སུ་དངོས་སུ་མ་འབྲེལ་བའི་དུས་སུ། བྱས་ཙང་འདི་གའི་དེ་སྐབས་སུ་ཨ་ནི་བགྲོ་བ་པོ་ཟེར་མཁན་གྱི་བདག་མེད་རེད་ལབ་ན་འགྲིག་གི་མི་འདུག་མངོན་སུམ་འགལ་བ་ར་བགྲོ་མཁན་གྱི་མི་ཡོད་རེད་བ། ཤིང་ཆུས་ཁྱེར་བ་ནང་བཞིན་ལྷེབ་ལྷེབ་ལྷེབ་ཁྱེར་འགྲོ་བ་དེ་འདྲ་མ་རེད་བ། བགྲོ་བ་པོ་ལབ་པ་བགྲོ་མཁན་གྱི་གང་ཟག་ཅིག་ཡོད་རེད་བ། དེ་འདྲའི་གནས་སྐབས་སུ་བགྲོ་བ་པོ་རང་ཉིད་ལས་གཞན་པའི་གི་ཨ་ནི་བགྲོ་བྱ་དེ་མེད་པ་སོང་ཙང་། ཨ་ནི། བདག་མཚན་ཉིད་པ་མ་ཡིན། དེ་འདྲ་ཡིན་པ་སོང་བདག་ཕལ་པ་ཡིན་གསུངས་རེད་བ། དེའི་སྐབས་སུ་བྱས་ཙང་། བྱ་ཚིག་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། ཐ་མི་དད་པ་རེད། ཐ་མི་དད་པ་ཡིན་ན་ཡང་། ཐ་མི་དད་པ་གཞན་ནང་བཞིན། ཨ་ནི་བདག་ཁྱོན་ནས་མེད་མཁན་འདི་འདྲ་མ་ཡིན་གྱི་བདག་ཡོད་མཁན་གྱི་བགྲོ་བ་པོ་ཟེར་མཁན་ཅིག་ཐ་མི་དད་པ་དངོས་གནས་ཡིན་ན་འཁོར་བ་པོ་ཟེར་དེ་འདྲས་ཀྱི་ལོགས་ཀ་དེ་འདྲ་ཡོད་མ་རེད་ཟེར་རེད། འཁོར་མཁན་ཚང་མ་ལ་གང་ཟག་མེད་པ་ང་ཚོ་འཁོར་བ་པོ་ལབ་གི་མ་རེད། བགྲོ་བ་པོ་ཟེར་མཁན་དེ་ང་ཚོས་ལབ་གི་རེད་བ། བགྲོ་མཁན་དེ་ལ་བགྲོ་བ་པོ་ཟེར་ལབ་གི་རེད་བ། བྱས་ཙང་སྤྱིར་བཏང་དངོས་སུ་མ་འབྲེལ་བ་ཡིན་ན་ཡང་དངོས་སུ་མ་འབྲེལ་བའི་དཀྱུས་ནང་ལ་ཕན་ཚུན་གྱི་ལོགས་ཀ་ཞིག་འདུག་བ། ད་ཤེད་མཚུངས་བྱས་པའི་སྐབས་སུ་དངོས་གནས་བྱས་ན་དངོས་སུ་མ་འབྲེལ་བ་མེད་ན་དངོས་སུ་འབྲེལ་བ་ཡོང་དགོས་བ། དངོས་སུ་འབྲེལ་ཡིན་ལབ་ཡིན་ན་ཡང་དེ་དཀའ་ངལ་ཞིག་འཕྲད་དགོས་རེད། ཁོས་ལབ་ས་རེད་བ། ག་དུས་ཡིན་ན་བདག་གཞན་གཉིས་ལ་ཤེད་མཚུངས་དགོས་རེད་ལབ་ར། བྱས་ཙང་དངོས་སུ་འབྲེལ་བ་དེ་ཚོ་ལ་བདག་ལབ་ཡས་ཡོད་རེད། གཞན་ལབ་ཡས། དཔེར་བརྗོད་མཛུབ་བཙུགས་ས་རག་གི་མེད་པ་སོང་ཙང་། ཨ་ནི་བདག་གི་ལྡོག་ཕྱོགས་གཞན་མེད་པ་སོང་ཙང་། བདག་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། འདི་ཚོ་ལ་བདག་དོན་ཕལ་པ་ལབ་ཡོད་པ། བྱས་ཙང་འདིའི་གནད་འགག་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་དཀའ་གནད་གསལ་མེ་ལོང་ལ། འོན་ཀྱང་སྔོན་འཇུག་འ་ཡི་སྐབས་བྱེད་ལས་ཙམ་དང་འབྲེལ་བའི་དངོས་པོ་དག་ལའང་འཇུག་པ་མཐོང་ལབ་པའི་སྐབས་སུ་སྔོན་ཆད་འདི་ལ་བདག་ཐ་སྙད་འཇོག་གི་མེད་པ། དེ་རིང་ངས་ཉམས་ཞིབ་བྱས་ཀྱི་ང་ལ་རྙེད་པ་དེ་གསལ་པོ་ཞིག་མཐོང་གི་འདུག་བ། བྱས་ཙང་སི་ཏུས་དངོས་སུ་མ་གསུངས་པ་མ་གཏོགས་ཅིག་གིས་གལ་སྲིད་སི་ཏུ་ལ་དྲི་བ་འདི་བཀོད་པ་ཡིན་ན། ཨ་ནི་ལབ་གི་རེད། བདག་འདི་བགྲོ་བ་པོ་དེ་བདག་མ་རེད། གང་ཡིན་ཟེར་ན་ངས་བདག་ཟེར་མཁན་དེ་ལ་ཤེད་མཚུངས་སྐད་ཆ་བཤད་ཡོད་པ། བགྲོ་བ་པོ་དེ་ལ་ཤེད་མཚུངས། ཨ་ནི་བགྲོ་བ་པོ་ལས་གཞན་པའི་བགྲོ་བྱ་ཐ་དད་དུ་མེད་པ་སོང་ཙང་ཨ་ནི་བདག་མ་རེད་ཅེས་གསུངས་ཤག་གསུང་དགོས་ཀྱི་ཡོད་རེད། དེ་ཡིན་པ་ཚོ་ཤེད་མཚུངས་འདི་དཔེ་གལ་ཆེན་པོ་རེད། བྱས་ཙང་ཤེད་མཚུངས་ཟེར་བྱས་བདག་བྱས་གཞན་བྱས་འདི་ནས་མར་འཕྲོས་པ་ཡིན་ན་བྱ་བྱེད་ལས་གསུམ་གྱི་ལབ་ཀྱི་ཡོད་རེད། བྱ་བྱེད་ལས་གསུམ་འདི་སྐྱེ་བོ་ག་ལ་ཡོད་མ་རེད། བདག་ངོས་འཛིན་བྱས་ཚར་སོང་ན་གཞན་ངོས་འཛིན་བྱས་ཚར་སོང་འདི་ནང་ལོགས་ཀྱི་སྐད་ཆ་བཤད་ཡས་ཅིག་རེད། དེར་དཔེར་ན་ཆ་བཞག་ན། ཤིང་བསམ་བཏང་མཁན་ན་གཅོད་པ་པོ་བྱས། ཨ་ནི་གཅོད་པར་བྱེད་བྱས། བ་འདུག་བྱས། ཨ་ནི་གཅད་བྱ་བྱས། ཨ་ནི་གཅད་པར་བྱ་བྱས། འདུག་ཟིན་ཟེར། ད་འདི་གཉིས་ཤེད་མཚུངས་ཡིན། འདི་གཉིས་ཤེད་མཚུངས་ཡིན་ཟེར། འདི་བདག་དངོས་ཡིན། གཞན་དངོས་ཡིན། གཅོད་པ་པོ་དེ་བདག་དངོས་ཡིན། འདི་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན། འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་ཟེར། དེ་ལྟར་འདི་གཉིས་ལ་བྱ་བྱེད་ལས་གསུམ་གྱི་ནང་ནས་བྱ་བ་ལབ་ཟེར། བྱ་བྱེད་ལས་གསུམ་གྱི་བྱ་བ་ལ། བྱེད་པ་པོ་ལ་ཡོད་པའི་བྱ་བ་ཡང་ཡོད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡང་ཡོད། དེ་འདྲ་ཡིན་པ་སོང་བྱ་བ་དེ་ལ་བདག་གཞན་གཉིས་ཀ་ཡོད་ཟེར། བདག་ཡོད། གཞན་ཡོད་ཟེར། བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་པོ་དེ་ལ་མཐའ་གཅིག་ཏུ་བདག་ཡིན་ཟེར། བདག་གཅིག་པུ། བྱ་བྱེད་ལས་གསུམ་ནང་ནས་ལས་དེ་ལ་མཐའ་གཅིག་ཏུ་གཞན་ཡིན་ཟེར། བྱས་ཙང་འདི་ལས་དེ་སྤྱིར་བཏང་ལས་ལ་མ་གོ་བ་བྱས། བྱེད་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བྱེད་ལས་གསུམ་གྱི་ལས་ཅིག་དགོས་ཀྱི་ཡོད་པ་སོང་གཞན་ཡིན་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་སྐབས་མང་པོར་བྱ་ཡུལ་དང་ལས་གཉིས་དོན་གཅིག་རེད་བ། བྱ་ཡུལ་དང་ལས་གཉིས་དོན་གཅིག་ཡིན་པ་སོང་ཙང་འདི་གཞན་ཡིན་ལབ་པའི་སྐབས་སུ་འདི་ལས་ཡིན་ལབ་ཚར་བའི་སྐབས་སུ་འདི་བྱ་ཡུལ་ཡིན་གོ་འགྲོ་གི་ཡོད་རེད། ཡིན་ན་ཡང་། བྱ་བྱེད་ལས་གསུམ་ནང་གི་ལས་དེ་སྤྱིར་བྱ་ཡུལ་ཡིན་ཀྱང་བྱ་ཡུལ་ནང་ལོགས་ནས་གཞན་ཡིན་མཁན་དེ་བྱ་ཡུལ་དེ་ཡིན་བསམ་བཏང་དགོས་རེད། ད་ག་ནང་བཞིན། ཨ་ནི། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པའི་གནས་སྐབས་སུ་གཅོད་པ་པོ་དེ་བྱེད་པ་པོ་རེད་བ། བཀྲ་ཤིས་བྱེད་པ་པོ་རེད་བ། ཡིན་ནའི་ཁྱད་པར་ག་རེ་ཡོད་རེད་ཟེར་ན། གཅོད་པ་པོ་ལྟ་བུ་དེ་ཡིན་ན། བདག་ཡིན་མཁན་གྱི་བྱེད་པ་པོ་དེ་རེད་དེ་རེད། བཀྲ་ཤིས་ལྟ་བུ་དེ་བདག་མིན་མཁན་གྱི་བྱེད་པ་པོ་དེ་རེད་དེ་རེད། བྱེད་པ་པོ་དེ་གཉིས་ཆགས་པ། གཅིག་ལ་བདག་ཡིན། གཅིག་ལ་གཞན་ཡིན་ལབ། ད་ག་ནང་བཞིན་བྱ་ཡུལ་དེ་ལས། གཞན་ཡིན་མཁན་གྱི། ག་ཚོད་བྱ་ཡུལ་དེ་ལས་གཞན་ཡིན་མཁན་གྱི་བྱ་ཡུལ་གཅིག་དང་གཞན་མིན་མཁན་གྱི་བྱ་ཡུལ་གཅིག་ཤིང་ལྟ་བུ་གཅིག་འདི་འདྲ་བསམ་བཏང་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་དྲན་གྱི་འདུག་ བྱ་བྱེད་ལས་གསུམ་ཆགས་པ། བྱ་བྱེད། བྱེད་བྱེད། ལས་བྱེད། བྱ་བྱེད་ལས་གསུམ། འདུག་སེ་རེད། ད་དེ་ནས་དེའི་ཐོག་ལ་རྣམ་རྟོག་གསར་པ་དེ་འདྲ་ཕྱིས་སུ་སྐྱེས་པ་དེ་འདྲ་མང་པོ་ཡོད་རེད། དེ་ནི་རྐང་འདྲ་བོ་དེ་ད་ག་རང་རེད། དངོས་སུ་མ་འབྲེལ་བ་ལ་ལས་ཀ་ཁྱོན་ནས་ཡོད་མ་རེད་ཟེར། དངོས་སུ་མ་འབྲེལ་བ་ཡིན་ན་ཨ་ནི་བདག་གཞན་གྱི་དབྱེ་བ་བྱ་ཡ་མེད་ཟེར། ད་དེའི་ཕྱིར་དུས་གསུམ་བཤད་ཀྱི་རེད། དུས་གསུམ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཟེར། བདག་གཞན་གྱི་ཁོངས་སུ་མ་གཏོགས་པའི་དང་པོ་དེ་ལ་དུས་འདས་པ་ཆ་ཚང་བཤད་རྒྱུ་རེད་བ། དུས་འདས་པའི་དུས་ཚིགས། གཉིས་པ་དེ་ལ། དངོས་སུ་མ་འབྲེལ་བའི་བྱ་ཚིག་ཆ་ཚང་ལ་བཤད་རྒྱུ་ཡིན་པ་སོང་ཙང་། དངོས་སུ་མ་འབྲེལ་བའི་བྱ་ཚིག་དང་དུས་གསུམ་བཤད་དོན་དག་ལ་དུས་གསུམ་བཤད་པ་ཡིན། གསུམ་པ་དེ་ལ་དངོས་སུ་འབྲེལ་བ་ཡིན་ན་ཡང་ཚིག་གྲོགས་ཀྱི་དབང་གིས། ཨ་ནི་ཚིག་གྲོགས་ཀྱི་དབང་གིས་བདག་དང་གཞན་མིན་ཟེར་གྱི་གསུང་དགོས་རེད། འདི་འདྲ་ཅིག་གསུང་དགོས་རེད། ད་དེ་ལ་དོགས་པ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། དཀའ་གནད་གསལ་བའི་མེ་ལོང་གི་འགྲེལ་པ། རིགས་ལམ་གསེར་གྱི་ལྡེ་མིག་ཟེར་ནས། དཀའ་ཆེན་པདྨས་མཛད་པ་འདི་ནང་ལ། ཨ་ནི་སྤྱོད་པ་པོའི་ཤེས་གསུམ་ལ་སྤྱོད་བྱེད་བཞག་བཞག་རེད། སྤྱད་བྱའི་ཤེས་གསུམ་ལ་ཨ་ནི་སྤྱད་པར་གོང་དང་། སྤྱོད་པར་བྱེད་བཞག་བཞག་རེད། འདི་གཉིས་ཤེས་གསུམ་བཞག་བཞག་རེད། ད་འདི་ཕལ་ཆེར་ནོར་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཤེས་གསུམ་ལབ་པ་ག་ཚོད་ལྡོག་ཕྱོགས་ཀྱི་གོ་དགོས་རེད་མ་གཏོགས་ཕྱོགས་གཅིག་ལ་བཞག་པ་ཡིན་ན་ཤེས་གསུམ་ཆགས་ཀྱི་ཡོད་མ་རེད། ཤེས་མཚུངས་ལབ་ར། མཚུངས་ལབ་པ་སྐབས་སུ་གཉིས་ལྡོག་ཕྱོགས་ལ་ཡོད་ན་འདྲ་བོ་ལབ་པ་མ་གཏོགས་ཕྱོགས་གཅིག་ལ་བཞག་ན་མཚུངས་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་འདིར་ཉག་ག་ཅིག་ཡོད་པ་ཡིན་ན། འདི་ལ་ནི་ཀི་ལོ་5་གི་འབའ་ཊ་ཡོད་པ་ཡིན་ན། ཨ་ནི་ཅི་ནི་དགོས་འདུག་ན་དེར་བླུག་ར། ཅི་ནི། ཀི་ལོ་5་གི་འབའ་ཊ་དེ་དེར་བཞག་ཅི་ནི་དེ་དེར་བླུག་པ་འདི་ག་དུས་ཤེས་མཚུངས་ཆགས་ཀྱི་མ་རེད། བྱས་ཙང་ཤེས་མཚུངས་ཟེར་མཁན་དེ་ག་དུས་ཡིན་ན་ལྡོག་ཕྱོགས་ལ་གོ་གི་ཡོད་པ་སོང་ཙང་འདི་བེད་སྤྱོད་བྱེད་སྟངས་འདི། པར་སྐྲུན་ནོར་བ་ཡིན་ནའི་འདྲ། དགོངས་པ་བཞེས་སྟངས་ནོར་བ་ཡིན་ནའི་འདྲ། འདི་ཏན་ཏན་ནོར་ཡོད་རེད་དྲན་གྱི་འདུག་ད་དེ་འདྲ་བྱས་ན་ཚང་མ་ཚར་འགྲོ་གི་རེད། དུས་ཚོད་རག་སོང་ན་བདག་དང་གཞན་དང་བྱ་བྱེད་ལས་གསུམ་དུ་མར་བང་བསྒྲིགས། ཨ་ནི་ག་རེ་ག་རེ་ཡིན་ན་ཁྱབ་ཀྱི་འདུག་ག་རེ་ག་རེ་ཡིན་ན་ཁྱབ་ཀྱི་མི་འདུག་མུ་གསུམ་མུ་བཞི་ཞེས་པ་དེ་གི་མར་བང་བསྒྲིགས་ཀྱི་འདུག་ཨ། རེ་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 ཀློག་པ་སྐབས་སུ་རེ་རེ་རེ་བསམ་བློ་ཤར་གྱི་འདུག་ན་འགྲིག་གི་ཡོད་རེད། བསམ་བློ་ཤར་གྱི་མི་འདུག་ན་སླར་ཡང་ཀློག་དགོས་ཀྱི་རེད། བྱས་ཙང་ང་ཚོ་རྩོམ་འདི་ཀློག་གི་ཡིན་ཟེར་ན། 17་ཟེར་དེ་འདི་རེད། སི་ཏུ་འགྲེལ་ཆེན་ནང་ལ་དོགས་གནས་དཔྱོད་པ་མར་བང་བསྒྲིགས་པའི་སྐབས་སུ་དོགས་གནས་དཔྱོད་པ་17་དེ་ཆགས་ཡོད་འདི་ནང་ལ། འདིའི་སྔོན་ལ་དོགས་གནས་དཔྱོད་པ་16་བཤད་ཚར། ད་ད་ལྟ་17་སྔོན་འཇུག་གི་ཅི་བྱེད་འཇུག་པ་ལས་འཕྲོས་པའི་དོགས་གནས་དཔྱད་པ་ཟེར་དེ་འགྲེལ་ཆེན་ནང་ལ་ཡོད་རྒྱུ་གི་གཞུང་འདི་ཡིན་པ་རེད། ཇི་སྐད་དུ་ཟེར། སྐབས་འདིར་འགྲེལ་བྱེད་སྔ་མ་ཕལ་ཆེར་གྱིས་ངེས་པ་སྟེར་བའི་ཞིབ་བཤད་མ་མཛད་ལ། ཅུང་ཟད་བཤད་པ་རྣམས་ཀྱང་དོན་དང་མི་འབྱོར་བ་མང་ཞིང་། བཤད་པ་འགྲིག་ཏུ་འགྲོ་བ་རྣམས་ཀྱང་བློ་རྩེ་གཏད་ཙམ་གྱིས་དཔེ་བརྗོད་ལོག་པར་བཀོད་པ་མང་བས། དེ་དག་སོ་སོ་ནས་ཞིབ་མོར་བཤད་ན་ཡི་གེ་མང་བས་འཇིགས་པའི་ཕྱིར། སྐྱོན་གྱི་ཕྱོགས་མཐོང་བའི་སླད་དུ་བསྡུས་ཏེ་ཅུང་ཟད་བརྗོད་ན་ཟེར། ད་སྔོན་གྱི་དཔེ་ཆ་མང་ཆེ་བའི་ནང་ལ་འགྲེལ་པ་ཡག་པོ་ཅིག་སྐྱོན་ཐུབ་མི་འདུག་ཟེར། ཁ་ཤས་ལ། ཨ་ནི་བཤད་པ་རྒྱག་དུས་དེ་འགྲིག་འདུག་སྟེ། ཡིན་ནའི་བཤད་པ་དེ་གི་སྒྲུབ་བྱེད་དུ་དཔེར་བརྗོད་བཀོད་པའི་སྐབས་སུ་ནོར་ཅིག་བཀོད་འདུག་དེ་འདྲ་ཡིན་པ་སོང་ཙང་རེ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 ་ནས་ཚང་མ་ཞུ་བསྡད་པ་ཡིན་ན་ཨ་ནི་དུས་ཚོད་ཞེ་དྲག་འགོར་ས་རེད། མདོར་བསྡུས་བྱས་ཏེ་ཚང་མ་ལ་སྐྱོན་འགྲོ་ཡ་ཅིག་ཞུ་གི་ཡིན་ཟེར། ཚང་མ་ལ་སུན་འབྱིན་འགྲོ་ཡ་ཅིག་འགའ་ཞིག་གིས་འདིར་བསྟན་བདག་གཞན་གྱི་ཟླས་ཕྱེ་བའི་གཞན་དང་། འདིར་བསྟན་བདག་གཞན་གྱི་གཞན་ཕྱེ་བའི་བདག་གཞན་དང་། བྱ་བའི་སྒྲ་གཉིས་དབྱེ་བའི་ཡ་གྱལ་རེ་རེ་བར་འདོད་ཅིང་གཞན་གྱི་ངོས་འཛིན་གསལ་པོར་མ་བྱས་པ་དང་ཟེར། ད་ཁ་ཅིག་གཅིག་རེད་དོ། ཁ་ཅིག་དེ་ག་རེ་ཟེར་ན། གཞན་ཟེར་མཁན་ཅིག་དང་བྱ་བའི་སྒྲ་གཉིས་ཡ་གྱལ་རེ་རེ་བ་ལབ་ན་སྤྱིར་བཏང་ད་ཡ་གྱལ་རེ་རེ་བ་རེད་བ། ཡིན་ནའི་ཁ་ཅིག་གི་བསམ་བློའི་ནང་ལ་གཞན་དང་བྱ་བའི་སྒྲ་ཟེར་མཁན་དེ་འབྲེལ་མེད་དོན་གཞན་གྱི་བསམ་བཏང་གི་འདུག་དེ་འདྲ་ཡིན་པ་སོང་ཙང་འབྲེལ་མེད་དོན་གཞན་བསམ་བློ་བཏང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་གཞན་ཟེར་མཁན་ཁོ་རང་ཨ་ནི་བྱ་བའི་སྒྲ་ནས་ཚུར་འཐེན་དགོས་རེད་མ་གཏོགས་ཅིག་གིས་བྱ་བ་ལབ་པ་ཁོ་དུས་གསུམ་ཕར་བཞག་གཞན་ཟེར་མཁན་དེ་དུས་གསུམ་གང་ལ་མ་གཏོགས་མཁན་གྱི་བསམ་བཏང་གི་ཡོད་པ་སོང་ཙང་ཨ་ནི་གཞན་གྱི་དཔེ་བརྗོད་གསལ་པོ་ངོས་འཛིན་གསུང་ཐུབ་མི་འདུག་ཟེར། འདི་ཁ་ཅིག་གཅིག་རེད། ཁ་ཅིག་གཉིས་པ་འདི་རེད། འགའ་ཞིག་གིས་ཟེར། བདག་བྱ་བ་དང་གཞན་བྱ་བ་ཉིད་དུ་ཁ་ཚོན་བཅད་པ་དང་ཟེར། ཁ་ཚོན་བཅད་པ་ཟེར་ན་ཐག་བཅད་པ་ཟེར་དགོས་རེད། བརྟག་དཔྱད་མ་བྱས་པ་བྱས་ཐག་བཅད་པ། ཁ་ཤས་ག་རེ་བསམ་ཟེར་ན་བདག་ཡིན་ན་ཨ་ནི་བྱེད་པ་ཡིན་དགོས་འདུག་གཞན་ཡིན་ན་བྱ་བ་ཡིན་འདུག་དེ་འདྲ་གསུང་གི་འདུག་ཟེར། འདི་ཡང་འགྲིག་གི་མ་རེད་ཟེར། བྱེད་པ་ཡིན་མཁན་བདག་མ་ཡིན་མཁན་ཡོད་ཟེར། རང་ལུགས་ལ་བྱེད་བཞིན་པ་ལྟ་བུ་འདི་ཨ་ནི་ད་ལྟ་བ་ཡིན་མཁན་གྱི་དངོས་སུ་འབྲེལ་བ་རེད་ད་བདག་མ་རེད། བཅད་པར་འགྱུར་འདྲ་བོ་དེ་ཨ་ནི་བྱ་བ་རེད། དངོས་སུ་འབྲེལ་བ་རེད། ཡིན་ནའི་གཞན་མ་རེད་གསུང་གི་རེད། འགའ་ཞིག་གིས་ས། མིང་རྐྱང་རྣམས་ཀྱང་འདི་སྐབས་སུ་བསྟན་པའི་དུས་གསུམ་གྱི་དབྱེ་བའི་ཁོངས་སུ་འདུས་པ་རྣམས་མཐོང་ས། བྱས་ཙང་མིང་རྐྱང་ལབ་པའི་སྐབས་སུ་ས་ཆུ་མེ་རླུང་ལ་སོགས་པ་འདི་ཚོ་ཡང་གལ་སྲིད་དེ་ལྟར་ཡི་སྔོན་དུ་སྔོན་འཇུག་ཡོད་ན་སྔོན་འཇུག་གི་སྤྱི་གཞི་ཡོད་པའི་དཔེར་བརྗོད་ལ་བཞག་གི་འདུག་དེ་འདྲ་ཁྱོན་ནས་འགྲིག་གི་མ་རེད་ཟེར། གཞན་ཡང་འགའ་ཞིག་གིས་བདག་བྱེད་པ་པོ་ཁོ་ནར་འདོད་པ་དང་། ཡང་ཁ་ཤས་ཀྱིས་གཅོད་པ་པོ་གཅིག་པོ་བདག་ཡིན། གཅོད་པར་བྱེད་ཟེར་མཁན་དེ་བདག་མིན། འོ་འདི་འདྲ་འདོད་མཁན་འདུག་ལ་ལས། བྱེད་པ་ཁོ་ནར་འདོད་པ་མཐོང་བས། ཁ་ཤས་ཀྱིས་བྱེད་པ་ལབ་པ་ཡིན་ན་གཅོད་པར་བྱེད་ལྟ་བུ་དེ་བདག་ཡིན། གཅོད་པ་པོ་བདག་མིན། འོ་འདི་འདྲ་གསུང་མཁན་འདི་འདྲ་འདུག་ཟེར། དེ་དག་ལ་ནི་གང་བཤད་པ་དཔྱིས་མ་ཕྱིན་པར། ཁོང་ཚོས་བཤད་པ་ཚང་མ་ལོ་མཐར་ཕྱིན་པའི་གི་འགྲེལ་བཤད་ཅིག་མ་རེད། གཞུང་གི་བསྟན་བྱ་མ་རྫོགས་པའི་སྐྱོན་ཡང་འཇུག་གོ། ཉི་ཚེ་བས་བཤད་པའི་གཞུང་ཚང་མ་བཤད་པའི། ཨ་ནི་གཞུང་བཤད་པ་གཞུང་ཚང་མའི་གི་བཤད་པ་ཆ་ཚང་བ་ཅིག་མ་ཡིན་པའི་སྐྱོན་ཡང་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་འདིའི་སྐོར་ལ་རྩ་བའི་གི་ལན་འདི་སི་ཏུ་འགྲེལ་ཆེན་ནང་ང་ཚོ་ཀློག་གི་རེད། ཡིན་ན་ཡང་སི་ཏུ་འགྲེལ་ཆེན་ནང་ལ་མེད་པ་ཟེར་ནས་མི་འདུག་དེ་དང་འབྲེལ་བའི་གི་རྣམ་རྟོག་གི་འགྱུར་བ་སྐྱེས་པ་འདི་མར་བྲིས་བཞག་རྒྱུ་དེ་ངས་འདུག་ཟེར་གི་རེ་རེ་རེ་བྱས་ཀློག་པ་ཡིན་ན། འདི་ནང་དུས་གསུམ་དང་བདག་གཞན་དང་བྱ་བྱེད་ལས་གསུམ་དང་ཚང་མ་ལོ་ཕལ་ཆེར་རྒྱས་ཤིང་རྒྱས་པ་ཡོད་རེད། འདི་དང་མི་མཐུན་པའི་བསམ་བློ་འདི་འདྲ་ཡོད་ན་སོ་སོ་བསམ་བློ་བཏང་བྱས་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་བ། ཡིན་ནའི་ངས་འདི་ནང་ལ་90%ཐམ་པ་སི་ཏུ་རིན་པོ་ཆེ་དགོངས་པ་གཞིར་བཟུང་བཤད་བྱས་རེད། 1%ཅིག་ཨ་ནི་སི་ཏུ་རིན་པོ་ཆེ་སྣོན་པ་བརྒྱབ་པ་རེ་ཆགས་ཡོད་རེད། ག་རེ་ཆགས་ཡོད་རེད་ཟེར་ན། གཅོད་བཞིན་པ་ཟེར་མཁན་འདི་བདག་ཁོངས་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན། སི་ཏུ་རིན་པོ་ཆེ་གི་བདག་ཟེར་མཁན་ལ་གོ་ཡས་ཀྱི་ཁྱད་ཆོས་ཚང་མ་ལ་གཅོད་བཞིན་པ་ལ་ཚང་གི་འདུག་གཅད་པར་འགྱུར་ཟེར་མཁན་འདི་གཞན་ལ་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་སི་ཏུ་རིན་པོ་ཆེས་གསུངས་པའི་གཞན་ལ་དགོས་པའི་ཆ་རྐྱེན་ཚང་མ་ལ་ཁོ་ལ་ཚང་གི་འདུག་ཁོ་རེད་དང་མ་རེད་ཟེར་མཁན་འདི་ཆ་རྐྱེན་ཚང་མ་ཚང་བལྟ་དགོས་ར། ཆ་རྐྱེན་ཚང་མ་ཚང་གི་འདུག་ན་ཁོ་དེ་ཚོ་ནང་བཞག་ཆོག་གི་ར། ཆ་རྐྱེན་ཚང་མ་ཚང་གི་མི་འདུག་ན་ཁོ་དེ་ཚོ་ནང་བཞག་རྒྱུ་ཡོད་མ་རེད། བྱས་ཙང་ག་རེ་གྲུབ་པའི་ཐག་གཅོད་བྱས་རེད་ཟེར་ན། གཅོད་བཞིན་པ་ཟེར་མཁན་འདི་སི་ཏུའི་རང་ལུགས་ལ་བདག་བཞག་ཡོད་མ་རེད། སྐབས་འདིར་བདག་ཡིན་པའི་གི་སྒྲུབ་བྱེད་བཀོད་ཡོད་རེད། སྒྲུབ་བྱེད་འགྲོ་དང་མི་འགྲོ་སུ་བསམ་བཏང་ན་འགྲིག་གི་རེད་བ། དེ་ནང་བཞིན་གཅད་པར་འགྱུར་ཟེར་མཁན་འདི་སི་ཏུའི་རང་ལུགས་ལ་བདག་བཞག་ཡོད་མ་རེད། ད་ལྟ་བ་མ་འོངས་པ་ཙམ་བཞག་མ་འོངས་པ་ཙམ་དུ་བཞག་ཡོད་རེད། སྐབས་འདིར་ཨ་ནི་ངས་ག་རེ་གྲུབ་པའི་ཐག་གཅོད་བྱས་རེད་ཟེར་ན། གཅད་པར་འགྱུར་ཟེར་མཁན་འདི་ཨ་ནི་གཞན་རེད་ལབ་པ་རེད། གང་ཡིན་ཟེར་ན། བདག་ལ་ཁྱད་ཆོས་ག་རེ་ཚང་དགོས། དང་པོ་དེ་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བ་ཡིན་དགོས། བྱས་ཙང་གཅོད་པ་པོ་དང་གཅད་པར་གཉིས་ཀ་ལ་དངོས་སུ་འབྲེལ་བ་རེད། རེད་བ། བདག་གཞན་གཉིས་ལ། གཉིས་པ་དེ་ལ་དངོས་སུ་འབྲེལ་བ་ཡིན་པ་ཙམ་དུ་མ་ཟད་ད་ལྟ་བ་ཚིག་གོ་ཞེས་རེད། གཅོད་བཞིན་པ་དེ་ད་ལྟ་བ་རེད། གཞན་དེ་ལ་མ་འོངས་པ་གོ་གི་ཡོད་རེད། གཅད་པར་འགྱུར་དེ་མ་འོངས་པ་རེད། གསུམ་པ་དེ་ག་རེ་ཚང་དགོས་རེད་ཟེར་ན། ཤེས་མཚུངས་ཚང་དགོས་ཡོད་གསུངས་རེད། ཤེས་མཚུངས་ཚང་དགོས་རེད། བྱེད་པ་པོའི་ཤེས་མཚུངས་ལ་གཅད་བྱ་ཡོད་ན། གཅོད་པ་པོའི་ཤེས་མཚུངས་ལ་གཅད་བྱ་ཡོད་ན། གཅོད་པར་བྱེད་ཀྱི་ཤེས་མཚུངས་ལ་གཅད་པར་བྱ་ཡོད་ན། གཅོད་བཞིན་པའི་ཤེས་མཚུངས་ལ་གཅད་པར་འགྱུར་ལབ་ཡིན་ནའི་ཤེས་མཚུངས་ཏག་ཏག་འགྲོ་གི་འདུག་གསུངས། གལ་ཏེ་དེ་གཉིས་ཤེས་མཚུངས་འགྲོ་གི་འདུག་ན། བདག་དང་གཞན་མིན་པའི་གི་རྒྱུ་མཚན་འཕར་མ་བཀོད་ཡ་ཅིག་རག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་བདག་གཞན་ཏག་ཏག་འགྲོ་གི་འདུག་ཟེར། སླར་ཡང་གོང་དུ་ཞུས་པ་དང་ཞུས་པ་ཡིན་ན། ཨ་ནི་ཤེས་མཚུངས་བཤད་པའི་སྐབས་སུ་ཁ་ཅིག་གིས་གཅོད་པ་པོའི་གི་ཤེས་མཚུངས་ལ་གཅོད་པར་བྱེད་བཞག་འདུག་གཅད་བྱའི་ཤེས་མཚུངས་ལ་གཅད་པར་བྱ་བཞག་གཅད་པར་བྱ་འདུག་དེ་གཉིས་ལྡོག་ཕྱོགས་མ་རེད། གཉིས་ཀ་ལ་བདག་ཡིན་མཁན་གཅིག་ཨ་ནི་ཤེས་མཚུངས་བཞག་གཞན་ཡིན་མཁན་གཉིས་ཤེས་མཚུངས་བཞག་ན་འགྲིག་གི་ཡོད་མ། ཤེས་མཚུངས་ཟེར་ན་ག་དུས་ཡིན་ན་ལྡོག་ཕྱོགས་དགོས་ཀྱི་རེད། ཉག་ག་རྒྱག་པ་ནང་བཞིན་རེད་བ། ཁྲོམ་ནང་ང་ཚོ་ཉག་ག་རྒྱག་ཅིག་ཅི་ནི་ཉོ་ག་འགྲོ་དགོས་ན། ཅི་ནི་བཞག་ས་དེ་ལ་ཨ་ནི་ཉག་གའི་གི་ལྗིད་ཁོག་དེ་མ་བཞག་པའི་སྐོར་ར། ཅི་ནི་དེ་དེ་བཞག་ཉག་ག་དེ་དེ་བཞག་ན་ག་དུས་ཤེས་མཚུངས་ཆགས་ཀྱི་མ་རེད། ཤེས་མཚུངས་ཡིན་མིན་ཟེར་མཁན་འདི་ཕི་ཟི་ཀ་ལི་བལྟས་པ་ཡིན་ན་ཕི་ཟི་ཨེ་རོ་དེ་བལྟ་དགོས་ར། ཕྱོགས་གཅིག་ལ་གཉིས་ཀ་བཞག་པ་ཡིན་ན་ག་དུས་ཤེས་མཚུངས་ཡིན་གྱི་མ་རེད། དེ་འདྲ་ཡིན་པ་སོང་ཙང་། ཕྱིའི་དངོས་པོ་ལ་ཤེས་མཚུངས་འདི་འདྲ་དགོས་ཀྱི་འདུག་ནང་བསམ་བློའི་ནང་ལ་ཤེས་མཚུངས་ཟེར་མཁན་འདི་གཅིག་གཅིག་གི་ལྡོག་ཕྱོགས་དགོས་ཀྱི་རེད་མ་གཏོགས་གཅིག་གི་ཕྱོགས་གཅིག་ལ་བཞག་ནས་ཤེས་མཚུངས་ལབ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་བསམ་རོ། འདི་བྱས། གཞན་ཚང་མ་མ་བང་ཀློག་པ་ཡིན་ན་ཞེ་དྲག་གི་གསལ་པོ་ཡོད་རེད་ཟེར་ན། རྟོག་དཔྱོད་ཟེར་ཡོད་རེད། རྟོག་དཔྱོད་ཟེར་ན་སོ་སོ་གི་རྣམ་རྟོག་གི་འགྱུར་བ་སྐྱེ་ཡིན་ཟེར་དགོས་རེད། གོང་འཁོད་ཁ་ཅིག་དང་པོ་དེ་ནི་ཞྭ་ལུ་ཡིན་ཏེ་ཟེར། དེ་ཉིད་ཀྱི་རྟགས་འགྲེལ་ལས། སྔོན་འཇུག་གི་ཕོ་བ་ཡིག་ནི་དུས་འདས་པ་དང་དངོས་པོ་གཞན་དང་བྱ་བ་སྒྲུབ་པའི་ཕྱིར་འཇུག་པ་གཙོ་ཆེ་བ་ཉིད་དོ་ཞེས་དང་། གཞན་ལ་འཇུག་པ་ནི་དཔེར་ན་བདག་ཉིད་མྱ་ངན་ལས་འདས་ནས་སེམས་ཅན་མྱ་ངན་ལས་འདའ་བར་བྱའོ་ཞེས་དང་། བས་འཕུལ་བྱ་བའི་ཡུལ་ལ་འཇུག་པ་ནི་གྲུབ་པར་བྱ་བ་དང་བསྡུ་བ་དང་བསྐྱེད་པ་དང་བསྐྲུན་པ་དང་བསྩལ་བ་དང་བརྗོད་པ་སོགས་བས་འཕུལ་ཡིན་ནོ་ཞེས་གསལ་ཟེར། བྱས་ཙང་ཁ་ཅིག་དང་པོ་འདི་གིས་ཨ་ནི་གཞན་དང་ཨ་ནི་བྱ་བའི་ཡུལ་གཉིས་ཡ་གྱལ་སོ་སོ་རེད་གསུང་མཁན་འདི་སུ་རེད་ཟེར་ན་ཞྭ་ལུ་གི་རེད། ཞྭ་ལུ་གི་རྟགས་གླིང་ལ་འདི་འདྲ་བཀོད་འདུག་ཟེར། འོ་དེ་ཁ་ཅིག་གི་ལུང་དྲངས་པ་རེད། ཁ་ཅིག་གི་བཀོད་སའི་གི་ཁ་ཅིག་ངོ་མ་དེ་འདི་རེད། བྱས་ཙང་། དཔེར་ན་སྐྱོན་བརྗོད་མདོར་བསྡུས་རེ་བྱས་པ་ཡིན་ན། བས་འཕུལ་གྱི་བྱ་བའི་ཡུལ་ལ་འཇུག་པ་ནི་གྲུབ་པར་བྱ་བ་ཟེར་བ། རང་ལུགས་ལ་གྲུབ་པར་བྱ་བ་ཁོ་རང་གཞན་རེད་དེ་རེད་བ། བྱ་བའི་ཡུལ་རེད་དེ་རེད་གཞན་རེད་དེ། ཁ་ཅིག་གིས་ ཨ་ནི་གྲུབ་པར་བྱ་བ་ཟེར་མཁན་འདི་བྱ་ཡུལ་ཡིན་མཁན་གཞན་མིན་མཁན་གྱི་བསམ་བློ་བཏང་འདུག་བ། ཤ་སྟག་འགྲིག་མ་རེད་ཟེར། ད་དེ་ནས། རྣམ་གླིང་གིས་ཀྱང་དེ་ཉིད་མི་འཐད་པར་གསུངས་ཡོད་ཟེར། ད་འདི་ལ་རྣམ་གླིང་པས་ཀྱང་རྒྱབ་སྐྱོར་བྱས་པ་རེད། ཁ་ཅིག་གཉིས་པ་དེ་ནི་དཔལ་ཤཱཀྱ་མཆོག་ལྡན་དང་རྣམ་གླིང་པཎ་ཆེན་ཡིན་ཏེ་ཟེར། དཔལ་ཤཱཀྱ་མཆོག་ལྡན་གསུང་མཁན་གྱི་ཕྱག་དཔེ་འདི། སུམ་རྟགས་ཀྱི་འགྲེལ་པ་འདི་རྣམ་གླིང་པཎ་ཆེན་དང་ཞེ་དྲག་མཐུན་པོ་རེ་ཡོད་རེད། ཁོ་གཉིས་ཀ་ནང་གཅིག་པ་གསུངས་འདུག་ཟེར། ཁ་ཅིག་གཉིས་པ་དེ། དེ་ཉིད་ཀྱི་ལེགས་བཤད་ལས་ཟེར། དཔལ་ཤཱཀྱ་མཆོག་ལྡན་གྱིས་ཆོས་ལ་འཇུག་པའི་སྒོར་བྱེད་པ་པོ་དང་བྱ་བ་གཉིས། བྱེད་པོ་བདག་དང་མིང་ཡིན་ཏེ། བྱ་བ་གཞན་དང་དུས་གསུམ་མོ་ཞེས་བྱ། ཞེས་དང་ཡང་ན་དུས་དང་དངོས་པོ་དང་མིང་དང་བྱ་བ་སོ་སོར་དབྱེ། མིང་དང་བྱ་བ་སོ་སོར་དབྱེ། ཡང་བདག་དང་གཞན་དང་བྱེད་པ་གཞན་བྱ་བ་ཞེས་སུ་གསུངས་པའང་འདི་དང་མཐུན་ཞིང་ཟེར། ད་ཁ་ཅིག་གཉིས་པ་འདི་སུ་རེད་ཟེར་ན་ཨ་ནི་རྣམ་གླིང་པཎ་ཆེན་རེད། ཤཱཀྱ་མཆོག་ལྡན་རེད་ཟེར། འདི་ན་ག་རེ་གསུངས་འདུག་ཟེར་ན་སྐྱོན་གྱི་ལྟེ་བ་དེ་འདི་རེད། བྱ་བ་གཞན་དང་དུས་གསུམ་མོ་ཟེར་ཏེ་བྱ་བ་འདི་ཨ་ནི། གཞན་དང་དུས་གསུམ་མོ། བྱ་བ་དེ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་དངོས་པོ་གཞན་ཡིན་དགོས་པའི་བཟོ་འདྲ་པོ་ཅིག་བྱ་བ་ཡིན་ན་དངོས་པོ་གཞན་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད། དངོས་སུ་མ་འདྲེས་པའི་བྱ་བ་མང་པོ་ཞེ་དྲག་ཡོད་རེད། མ་འོངས་པ་ཚང་མ་ལོ། ད་གང་ཅི་ཁ་ཅིག་གི་ལུང་དྲངས་བཞག་ལྷོད་ལྷོད་ཅིག་ལྟ་དང་། ད་ཁ་ཅིག་གསུམ་པ་དེ་ནི་སླར་ཡང་རྣམ་གླིང་པཎ་ཆེན་རེད་དེ། དེ་ཉིད་ཀྱི་ལེགས་བཤད་ལས། དེ་ཡང་ག་ཡི་བདག་ལ་འཇུག་པའི་དཔེར་བརྗོད་ལ། རང་ཉིད་གཅིག་པུ་བཅུད་ལ་བོར་བ་ཕངས་པའི་ཆེད་ཚིག་འཇམ་པོ་ནང་ཁྲོལ་སྙེ་མ་གཏན་ཚིགས་རྣམ་གཞག་ལ་སོགས་པ་འགྲེལ་ཆེན་ནང་ལས་ལུང་དྲངས་པ། དེ་ལྟར་མིང་རྐྱང་འདི་འདྲ་བདག་གི་དཔེར་བརྗོད་ལ། འཇམ་པོ་ཟེར་ན་ནི་གཅིག་གི་བྱ་ཚིག་སྐོར་མ་རེད་བ། ཡིན་ནའི་བདག་ཡིན་ཟེར་དགོས་བ། ད་ཁ་ཅིག་བཞི་པ་ནི་ཟེར། ད་དེ་རེད་ཟེར། དེ་ཉིད་ཀྱི་རྟགས་འགྲེལ་ལས། བྱེད་པ་ཁོའི་བསམ་བློའི་ནང་ལ། ཨ་ནི་བྱེད་པ་པོ་ཡིན་ཚད་ཐམས་ཅད་ལོ་བདག་རེད་བསམ། བྱ་བ་ཡིན་ཚད་ཐམས་ཅད་ལོ་གཞན་ཡིན་ཟེར་བྱས་ད་དེ་འགྲིག་མེད་པ་རང་ལུགས་ལ། ཞེས་གསུངས་པ་ལ་གཞིགས་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་བདག་ཡིན་པ་གསལ་བཤད་མེད་པ་དང་། བདག་ཡིན་ན་བྱེད་པ་པོ་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་ཡོད་པའི་བཟོ་འདྲ་གསུངས་འདུག་ཟེར། བྱ་བ་གསལ་བྱེད་ཀྱི་སྒྲ་གཞན་མིན་པ་བཤད་ཡོད། དེ་ཉིད་ཀྱི་གསལ་བྱེད་རྟགས་ཀྱི་འཇུག་པའི་དགོངས་འགྲེལ་རབ་གསལ་སྣང་བར་གཞན་དང་བྱ་བ་གསལ་བྱེད་ཀྱི་དཔེར་བརྗོད་ལོགས་སུ་བཤད་ཡོད་དེ། བསྒོམ་བྱ་གཞན་དང་བསྒོམ་པར་བྱ། གཞན་ལས་ཐ་དད་པའི་བྱ་ཡུལ་གསལ་བྱེད་དུ་བཤད་ཡོད། བསྒོམ་བྱ་གཞན་དང་བསྒོམ་པར་བྱ། གཞན་ལས་ཐ་དད་པའི་བྱ་ཡུལ་གསལ་བྱེད་དུ་བཤད་ཡོད། རང་ལུགས་ལ་བསྒོམ་བྱ་ཡི་གཞན་རེད། བསྒོམ་པར་བྱ་ཡི་གཞན་རེད་བ། ཁ་ཅིག་གིས་འདི་གཉིས་ཀ་ལ་བྱ་ཡུལ་ཡིན་པ་གཅིག་པ་རེད་དེ་གཅིག་གཞན་རེད་གཅིག་གཞན་མ་རེད་གསུངས་འདུག་ཟེར། ཕྲེང་མཛེས་ཀྱི་ལུགས་ལྟར་ན་བྱ་ཡུལ་གསལ་བྱེད་ཀྱི་སྒྲ་དེ་དངོས་པོ་གཞན་གྱི་དཔེར་བརྗོད་དུ་བཤད་ཡོད་དོ་ཟེར། བསྒོམ་བྱ་ཙམ་དུ་མ་ཟད། བྱ་ཡུལ་གསལ་བྱེད་ཀྱི་སྒྲ་བསྒོམ་པར་བྱ་འདི་ཡང་དངོས་པོ་གཞན་ཡིན། ཕྲེང་མཛེས་ཀྱི་སྔོན་དུ་བདག་གཞན་གྱི་རྣམ་གཞག་ཆེས་ཆེར་གསལ་པོ་ཞིག་མི་སྣང་ཡང་། དེའི་རྗེས་ཀྱི་འགྲེལ་བ་གང་ཞིག་ཕྲེང་མཛེས་ཀྱི་རྗེས་འབྲང་ཡིན་པ་རྣམས་སུ་ཅུང་ཟད་གསལ་ཁ་ལྟ་བུར་སྣང་ཡང་ད་དུང་ཕྲེང་མཛེས་ཀྱི་དགོངས་པ་མ་ལོངས་པ་ཇི་སྙེད་ཅིག་རང་ངོས་ནས་ཕྲེང་མཛེས་ཀྱིས་གཙོས་བརྡ་སྤྲོད་ཀྱི་གཞུང་མི་ཉུང་བ་ཞིག་ལ་སློབ་སྦྱོང་བྱས་འབྲས། སྔོན་མེད་པའི་གསར་བཤད་གང་ཞིག་ལེགས་བཤད་དུ་སོན་པ་དེ་འདྲའང་མི་ཉུང་བ་ཞིག་རྙེད་སོན་བྱུང་ཡོད་ན་འདིར་བཤད་པར་བྱ་ཡིན་ཟེར། ད་ཕྲེང་མཛེས་ནང་སྤྱིར་བཏང་གསལ་པོ་ཞེ་དྲག་གསུངས་ཚར་བ་རེད་ཟེར། ཡིན་ན་ཡང་ཕྲེང་མཛེས་ཀྱི་རྗེས་ལ་སློབ་སྦྱོང་བྱེད་མཁན་དེ་ཚོས། ཕྲེང་མཛེས་ནང་གསུངས་པ་ནང་བཞིན་གྱི་དགོངས་པ་མ་ལོངས་པ་བྱས་རྗེས། ཕྲེང་མཛེས་དང་མི་མཐུན་པ་དེ་འདྲས་དོན་ལ་ཡང་མི་གནས་པ་དེ་འདྲས། གསུང་མཁན་དེ་འདྲས་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཕྲེང་མཛེས་ནང་སྔར་བཀག་ཟིན་པ་ཡིན་ན་ཡང་། དེའི་རྗེས་སུ་ལོག་རྟོག་མ་བྱུང་བ་ཡིན་ན་ད། ཕྲེང་མཛེས་དང་མཐུན་པ་ཡིན་པ་སོང་ཙང་བཤད་དགོས་ཡ་ཡོད་མ་རེད། ཡིན་ན་ཡང་ཕྲེང་མཛེས་བརྩམས་པའི་རྗེས་སུ་བརྡ་སྤྲོད་དེ་ཚོའི་ནང་ལ་ཡང་། བདག་གཞན་གྱི་རྣམ་གཞག་དེ་སྐོར་ལ། ཕྲེང་མཛེས་དང་འགལ་བ་ཙམ་དུ་མ་ཟད་དོན་དང་མི་མཐུན་པ་མང་པོ་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཕྱིས་འབྱུང་། ང་རང་ལྟ་བུ་གསར་བུ་དེ་ཚོས་ཀྱང་བསམ་དང་བསམ་དགོས་གནད་འགག་ཆགས་ཀྱི་འདུག་ཟེར། ནམ་རྒྱུན་དེ་འདྲ་རེད་བ། འགྲེལ་པ་གཅིག་ལ་ཧ་ཅང་གི་འགྲེལ་པ་གསལ་པོ་བརྒྱབ་ཚར་བ་ཡོད་ན། ད་ག་རང་སློབ་སྦྱོང་བྱས་ན་འགྲིག་གི་ཡོད་རེད་བ། ཡིན་ནའི་འདིའི་རྗེས་ལ་ཡོང་མཁན་གྱི་མི་ཚོས། གོང་མའི་གི་འགྲེལ་པ་དེ་སློབ་སྦྱོང་བྱེད་པའི་སྐབས་སུ། གོང་མའི་གི་འགྲེལ་པའི་གི་གནས་ཚུལ་དེ་ཕྱིན་ཅི་ལོག་གི་འགྲེལ་པ་རྒྱབ་ཀྱི་ཡོད་ན། ཡང་ཕྱིན་ཅི་ལོག་དེ་ལ་ཡང་ཡང་བསྐྱར་གྱི་གསལ་བཤད་མ་བྱེད་ཀ་མེད་ཆགས། འདི་དགག་ལན་ད་ཆགས་ཀྱི་ཡོད་མ་རེད། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གསལ་བཤད་ཆགས་ཀྱི་ཡོད་རེད། དགག་བཞག་སྤོང་གསུམ་ནང་ནས་རྩོད་པ་སྤོང་བ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཕྲེང་མཛེས་ཀྱིས་གསུངས་ཚར་བ་རེད། ད་དུང་སྐྱོན་བརྗོད་ཀྱི་འདུག་ན། སི་ཏུ་རིན་པོ་ཆེ་ནི་ཡོད་མ་རེད་བ། སི་ཏུ་རིན་པོ་ཆེ་གི་རྗེས་འཇུག་དེ་ཚོས། རྒྱལ་སྲས་བསོད་བདེ་རིན་པོ་ཆེས་གསུངས་པ་དེ་ཇི་མ་ཇི་བཞིན་ཡིན་གྱི་འདུག་ན། དགག་ལན་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་དེ་ལ་ཉུང་ཉུང་བཤད་པ་ཡིན་གསུངས་པ་རེད། སྔོན་འཇུག་གི་ཅི་ཕྱིར་འཇུག་པའི་སྐབས་རྟགས་ཀྱི་འཇུག་པའི་གནད་དོན་གལ་ཆེན་དུ་གྱུར་པའི་བྱ་ཚིག་གི་དབྱེ་བ་དང་། དེ་དག་གི་དུས་གསུམ་གྱི་རབ་དབྱེ། དེ་དག་གི་བེད་སྤྱོད་ལ་མཁོ་བའི་ཡུལ་ཡུལ་ཅན་ནམ་བདག་གཞན། ཡང་ན་བྱེད་པ་པོ་དང་བྱ་བའི་ཡུལ། དེ་དང་འབྲེལ་བའི་བྱེད་པ་པོ་ལ་ཡོད་པའི་བྱ་བའམ་བྱེད་ལས་གསལ་བྱེད་ཀྱི་སྒྲ་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བའམ་བྱ་ལས་གསལ་བྱེད་ཀྱི་སྒྲ། བྱ་བྱེད་ཀྱི་ཚིག་གྲོགས་དུས་གསུམ་གང་ལ་སྦྱོར་དགོས་མིན། དངོས་པོ་བདག་དང་། བྱེད་པ་པོའི་ཁྱད་པར། དངོས་པོ་བདག་དང་། དངོས་པོ་གཞན་དང་བྱ་ཡུལ་གྱི་ཁྱད་པར། བྱ་ཡུལ་དང་ལས་ཀྱི་ཁྱད་པར། བྱ་བྱེད་ལས་གསུམ་གྱི་ངོས་འཛིན། དེ་དག་གི་དཔེར་བརྗོད་དང་བཅས་པ་བཅས་བཤད་དགོས་པ་ཡིན་ཟེར། ད་འདི་པེ་ར་གྷ་རབ་འདི་ནང་འདི་དངོས་གནས་བཤད་དགོས་ཡ་ག་རེ་ཟེར་འདི་གི་དེ་རེད་ཟེར། དེ་གི་དེ་རེ་རེ་ལ་སོ་སོ་གི་རྣམ་རྟོག་སྐྱེ་ཐུབ་ཀྱི་འདུག་ན་ད་འདི་མཐིལ་ཕྱིན་པ་ཅིག་མཁྱེན་ཐུབ་ཀྱི་ཡོད་རེད། དེ་གི་དེ་རེ་རེ་ལ་སོ་སོ་གི་གསལ་པོ་ཆགས་ཀྱི་མི་འདུག་ན། ཨ་ནི། རྟགས་འཇུག་ཤེས་ཀྱི་ཡོད་ལབ་ཡིན་ནའི་ད་ལྟ་ཤེས་ཡོད་མ་རེད། བྱས་ད་འདི་ཚིགས་བཅད་འདི་བརྗོད་བྱ་འདྲ་པོ་དེ་རེད་དེ། དེ་ནང་ལ་ཚིག་ཁ་ཤས་བཤད་བསམ་མ་ལོ་བཤད་དེ་ག་རེ་ཟེར་ན་འདི་གི་དེ་རེད་ཟེར། ཐོག་མར་བྱ་ཚིག་ཅེས་པ་དེ་ངོས་འཛིན་དཔྱིས་ཕྱིན་པ་ཞིག་ཤེས་དགོས་པ་ཡིན་ཟེར། དེ་ཡང་བྱ་ཚིག་ཅེས་པ་ནི། ལུས་ངག་ཡིད་གསུམ་གང་རུང་གི་སྒོ་ནས་ཡང་ན། འབྱུང་བ་ལས་བརྟེན་པའི་ཕྱིའི་དངོས་པོར་གཡོ་བའི་ངང་ཚུལ་ཞིག་བྱུང་བ་དེ་ལ་ཟེར་བ་ཡིན་ཟེར། འདི་དང་མིང་རྐྱང་གཉིས་མ་འཛོལ་བ་གལ་ཆེ་ཟེར། ད་དབྱིན་ཇི་གི་རོགས་པ་བྱས་ན་དཔེ་ཡག་པོ་ཡོད་རེད། བྱ་ཚིག་ལབ་པའི་སྐབས་སུ་verb བསམ་དང་། མིང་རྐྱང་ལབ་པའི་སྐབས་སུ་noun བསམ་དང་ན་ཏག་ཏག་འགྲིག་གི་ཡོད་རེད། མིང་རྐྱང་རྣམས་ལ་ནི་གཡོ་བའི་ངང་ཚུལ་ཞིག་མི་འབྱུང་བས། བྱ་ཚིག་མིན། དཔེར་ན་ས་ཆུ་མེ་རླུང་ལྟ་བུའོ། དེས་ན་མིང་རྐྱང་རྣམས་ལ་དུས་གསུམ་འཇོག་ཏུ་མེད། རྒྱུ་མཚན་དེ་བས་ན་སྔོན་འཇུག་གི་ཅི་ཕྱིར་འཇུག་པ་ཞེས་པའི་སྐབས་འདིར། གསེར་དང་གསེར་གཉིས་ལས་གསེར་དང་པོར་སྔོན་འཇུག་ཐོབ་དགོས་པའི་རྒྱུ་མཚན་དང་གསེར་གཉིས་པོར་སྔོན་འཇུག་ཐོབ་མི་དགོས་པའི་རྒྱུ་མཚན་ཤོད་རྒྱུ་མེད་པ་དེ་གསལ་པོར་ཤེས་དགོས་པ་ཡིན་ཟེར། སྤྱིར་བཏང་སྔོན་འཇུག་ཡོད་རེད་གཅིག་ལ། རིན་ཆེན་གསེར་ལ། ཁ་དོག་སེར་པོ་ལ་སྔོན་འཇུག་ཡོད་མ་རེད། ཡིན་ནའི་འདི་སྔོན་འཇུག་འདི་ཤེས་ཀྱི་ཡོད་མ་རེད་གསུང་གི་ཡོད་རེད། ད་དངོས་གནས་དེ་ནས་ཨ་ནི་བས་དེ་ཅི་ཕྱིར་འཇུག་པ་གི་མཛུབ་བཙུགས་པའི་སྐབས་སུ་འདི་གཉིས་མ་འགྲོ་བ་འདི་གཉིས་མ་འཁྲུག་པ་དགོས་རེད་ཟེར། གཉིས་ཀ་ལ་སྔོན་འཇུག་ནི་ཡོད་རེད་བ། མིང་གི་སྐབས་སུ་ལ་སྐབས་ཤིག་ལ་ཡོད་རེད། སྐབས་ཤིག་ལ་ཡོད་མ་རེད་བ། ཡིན་ནའི་འདི་ང་ཚོ་བཤད་ཡས་ཀྱི་བརྗོད་བྱ་མ་རེད་གསུངས་པ་རེད། འདིར་དོན་གཙོ་བོ་ནི་སྤྱོད་དང་ཆེད་དང་བསྒྲུབ་བྱ་དང་སྒྲུབ་བྱེད་ལྟ་བུའི་བྱ་ཚིག་རྣམས་སུ་སྔོན་འཇུག་འགྱུར་སྟངས་དང་ཐོབ་མིན་སོགས་ཀྱི་རྣམ་གཞག་ཐོག་རྩལ་དུ་བཏོན་ནས་བཤད་པ་བྱེད་དགོས་པ་ཡིན་ཟེར། ད་ཅི་བཤད་དགོས་ངོ་མ་དེ་འདི་རེད་ཟེར། དེས་ན་བྱ་ཚིག་ལ་རིགས་ཀྱི་སྒོ་ནས་དབྱེ་ན། བྱ་ཚིག་གང་ཞིག་ལ་འབྱུང་བའི་གནས་སྐབས་སུ་བྱེད་པ་པོ་གང་ཟག་གཅིག་དང་དངོས་སུ་འབྲེལ་བ་ཞིག་དང་། གང་ཞིག་བྱ་བ་འབྱུང་བའི་གནས་སྐབས་སུ་བྱེད་པ་པོ་གང་ཟག་གཅིག་དང་དངོས་སུ་མ་འབྲེལ་བ་ཞིག་བཅས་གཉིས་ཡོད་ས། དང་པོ་དེར་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའམ་བྱ་བྱེད་ཐ་དད་ཀྱང་ཟེར་བ་ཡིན། ཕྱི་མ་དེར་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའམ་བྱ་བྱེད་ཐ་མི་དད་ཀྱང་ཟེར་བ་ཡིན། གོང་གསལ་བྱ་ཚིག་རིགས་མི་འདྲ་བ་གང་ཞིག་ཡིན་རུང་གཉིས་ཀར་དུས་གསུམ་བཤད་དུ་ཡོད་ཀྱང་། བྱེད་པ་པོ་དང་བྱ་བའི་ཡུལ་དངོས་པོ་བདག་དང་གཞན་གྱི་དབྱེ་བ་ནི། དང་པོ་ཁོ་ན་ལ་ཡོད་ཀྱི། ཕྱི་མ་ལ་ནི་མེད་དོ། ཕྱི་མ་ལ་ནི་མེད་པའོ། ད་དུས་གསུམ་དང་བྱ་ཚིག་གཉིས་སྡེབ་ཀྱིས་གསུང་དགོས་རེད། བྱ་ཚིག་ས་སྡེབ་དང་ལྡོག་སྒྲུབ་དང་བསྒྱུར་སྤྱོད་དང་གསོད། གཟིགས་དང་མཆོད། རེད་བ། ད་འདིའི་བྱ་ཚིག་འདི་ག་རེ་བྱས་བདམས་རེད་ཟེར་ན། སྤྱི་བྱེ་བྲག་ཐོར་བུ་ཟེར་ཞིག་འདུག་བ། འདི་གོ་རིམ་བྱས་ནས་བདམས་བྱས་རེད། དང་པོ་དེ་ག་རེ་ཟེར་ན། ཨ་ནི། སྤྱི་འདི་རེད། སྡེབ་དང་ལྡོག་གཉིས་དུས་གསུམ་སྤྱི་འདི་རེད། རང་ལུགས་སུ་དུས་གསུམ་སྤྱི་ཟེར་ན་གང་འདྲ་ཞིག་གོ་ཡོད་ཟེར་ན། དུས་གསུམ་ཀ་ལ་སྔོན་འཇུག་འགྱུར་འགྲོ་མཁན་དེ་སྤྱི་ཡིན་ཟེར། བྱས་ཙང་སྡེབ་དང་ལྡོག་གི་དུས་གསུམ་ཀ་འགྱུར་འགྲོ་གི་ཡོད་རེད། དེ་སྒྲུབ་དང་བསྒྱུར་དེ་བྱེ་བྲག་རེད། གང་ཡིན་ཟེར་ན་མགོ་ཅན་ཡོད་མཁན་གྱི་བྱ་ཚིག་ཏུ་ཟེར་བ། སྤྱོད་དང་གསོད་ལྟ་བུ་དེ་ཐོར་བུ་ཡིན་ཟེར་གྱི་རེད། བྱེ་བྲག་མ་ཡིན་སྤྱི་ཡང་མ་ཡིན། ཨ་ནི་གཟུགས་མི་འགྱུར་བ་ཡང་མ་ཡིན། དེ་འདྲ་ཡིན་པ་སོང་ཙང་ཐོར་བུ་ཟེར་ལབ། གཟིགས་དང་མཆོད་ལྟ་བུ་དེ་འགྱུར་བ་མེད་པ་སོང་ཙང་འགྱུར་མེད་རེད། འབྱུང་བའི་གནས་སྐབས་སུ་གདགས་བྱའི་ས་བོན་དང་། གདགས་བྱའི་མིང་། བསྒྲུབ་བྱའི་ལྷ་དང་། བསྒྱུར་བྱའི་དཔེ་ཆ། སྤྱད་བྱའི་ཤིང་དང་གསལ་བྱའི་ལུགས། གཟིགས་བྱའི་བརྙན་འཕྲིན། མཆོད་བྱའི་ལྷ་རྣམས་ལས། གཞན་པའི་བྱེད་པ་པོ་གོ་རིམ་བཞིན་དུ་ས་བོན་འདེབས་པ་པོ། མིང་འདོགས་པ་པོ། ལྷ་སྒྲུབ་པ་པོ། དཔེ་ཆ་བསྒྱུར་བ་པོ། ཤིང་གཅོད་པ་པོ། ལུག་གསོད་པ་པོ། བརྙན་འཕྲིན་གཟིགས་པ་པོ། ལྷ་མཆོད་པ་པོ་ཞེས་བྱ་བའི་ཡུལ་ལས་གཞན་པའི་བྱེད་པ་པོ་ཞིག་དངོས་སུ་ཡོད་པར་བརྟེན། བྱ་ཚིག་འདི་རིགས་ལ་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བ་ཟེར་བ་ཡིན་ཟེར། དེ་ལས་ལྡོག་སྟེ་བྱ་ཚིག་སྒྲུབ་དང་བསྒྱུར་ཕྱི་དང་ཆེད་སོགས་ལ་བྱ་བ་སྒྲུབ་པའི་གནས་སྐབས་སུ་རང་ཉིད་བྱུང་བ་ཙམ་ལས། དེ་ལས་གཞན་པའི་བྱེད་པ་པོ་ཞིག་དངོས་སུ་མེད་པར་བརྟེན་བྱ་ཚིག་འདི་རིགས་ལ་བྱེད་པ་པོ་གཞན་དུ་དངོས་སུ་མ་འབྲེལ་བ་ཟེར་བ་ཡིན་ཟེར། དཔེར་ན་ཟེར། སྨོན་ལམ་གྲུབ་སོང་ལྟ་བུར་མཚོན་ན། སྔོན་གྱི་བསོད་ནམས་ཀྱི་མཐུས་སྨོན་ལམ་ངང་གིས་གྲུབ་པ་ཙམ་ལས་སྨོན་ལམ་འགྲུབ་ཏུ་འཇུག་མཁན་བྱེད་པ་པོ་གཞན་ཞིག་དངོས་སུ་མི་སྣང་བ་ཡིན། འོན་ཀྱང་དུས་གསུམ་གྱི་དབྱེ་བ་ནི་བྱ་ཚིག་ཐམས་ཅད་ལ་ཁྱབ་པ་ཡིན། དེས་ན། དང་ཐོག་བྱ་ཚིག་ངོས་འཛིན་དང་། དེ་ཡི་དབྱེ་བའི་ངོས་འཛིན་ལེགས་པར་ཤེས་ནས་དེ་དག་གི་དུས་གསུམ་ཤེས་པར་བྱེད་དགོས། དུས་གསུམ་གྱི་དབྱེ་བ་མ་ཤེས་ན་བདག་གཞན་གྱི་ཁྱད་པར་ངོས་འཛིན་ཐུབ་ཐབས་མེད། དེ་འདྲ་ཡིན་པ་སོང་ཙང་དུས་གསུམ་གྱི་དབྱེ་བ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཅི་བྱེད་ར་ཐོར་བུ་ཟེར་མཁན་འདི། དུས་གསུམ་སློབ་སྦྱོང་བྱེད་པའི་སྐབས་སུ་སྡེ་ཚན་བསྒྲིགས་ཏེ་བཀོད་པ་ཡིན་ན་བསམ་བློའི་ནང་འཆར་བདེ་བ་ཡོད་པ་སོང་ཙང་དུས་གསུམ་སྤྱི་བྱེ་བྲག་ཐོར་བུ་གསུངས་པ་རེད་ཟེར། དེ་ག་བླ་མ་ནོར་བུ་བསྟན་འཛིན་བརྡ་སྤྲོད་མ་བརྩམས་གོང་ལ་ཨ་ནི་སྤྱི་བྱེ་བྲག་ཐོར་བུ་ཚང་མ་ལོ་ཡོད་རེད་དེ། འདི་འདྲའི་གི་ཀི་ལ་སི་ཕི་ཀེ་ཤན་འདི་ནི་གནང་ཡོད་མ་རེད། དེ་ག་བླ་མ་ནོར་བུ་བསྟན་འཛིན་ཁོ་རང་གིས་ཉམས་ཞིབ་བྱས་རྗེས་ཨ་ནི་དུས་གསུམ་ཚང་མ་བལྟས་པའི་སྐབས་སུ་སྤྱི་བྱེ་བྲག་ཐོར་བུ་བཞག་རེད། ཡིན་ན་ཡང་ཁོང་གིས་སྤྱི་བྱེ་བྲག་ཐོར་བུ་འདི་ལ་མཚན་ཉིད་ངེས་ཅན་ཙམ་གསལ་པོ་ཟིན་ཐུབ་ཀྱི་ཡོད་ས་མ་རེད། དེ་འདྲ་མེད་པ་སོང་ཙང་ཕྱིས་འབྱུང་གི་བརྡ་སྤྲོད་པ་ཚོས་སྤྱི་བྱེ་བྲག་ཐོར་བུ་ལ་མཚན་ཉིད་མི་འདྲ་མི་འདྲ་བཞག་ཡོད་རེད། གང་ལྟར་མཚན་ཉིད་ག་འདྲ་བཞག་པ་ཡིན་ནའི་རང་ལུགས་ཀྱི་མཚན་ཉིད་དེ་ཨ་ནི་བཤད་པ་རྒྱག་པའི་སྐབས་སུ་མི་འགལ་བ་ཅིག་དང་དོན་དང་མཐུན་པ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ད་ལྟ་ངེད་ཀྱི་ནང་ད་ལྟ་ངས་དེ་སྤྱི་བྱེ་བྲག་ཐོར་བུ་དེ་ནམ་ཞག་རྒྱུན་དུ་ནས་རྒན་གཞན་པ་ཚོ་གསུང་ཡ་དང་ཏོག་ཙམ་མི་མཐུན་པ་བཤད་ཡ་རེད། ཕལ་ཆེར་གཅོད་དང་གསོད་ལྟ་བུ་ནམ་རྒྱུན་ཡིན་ན་སྤྱིའི་ནང་བཞག་ཡ་རེད། ངས་འདི་ན་བྱེ་བྲག་བཞག་འདུག་བ། འདི་བཞག་མར་ཐོར་བུར་བཞག་འདུག་ཐོར་བུ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་ཐོར་བུ་ཟེར་མཁན་ལ་ཡོན་ཏན་ཞེ་པོ་ཅིག་ཡོད་རེད། འདི་མཚན་ཉིད་པའི་རིགས་འགྲེ་བཏང་བ་ལས་བྱུང་བཞག་རྒྱུ་ཅིག་རེད་ཟེར། གང་ཡིན་ཟེར་དབྱེ་བ་དེ་དང་མང་དག་ཆོས་ཅིག་རེ་རེ་རེ་དབྱེ་བ་གསང་ཐུབ་མ་རེད། བྱས་ཙང་སྡེ་ཚན་གྱིས་བཟོས་བཞག་པ་རེད། སྣ་ཚོགས་སྡེ་ཚན་ཟེར་ནས་མི་སེ་ལེ་ནི་སི་རེད། བྱས་ཐོར་བུ་ཟེར་ན་མི་སེ་ལེ་ནི་སི་རེད་དེ་རེད། བྱས་ཙང་བྱེ་བྲག་ཟེར་རིགས་གཅིག་བུད། སྤྱིར་བཏང་འདི་འདྲ་རེད་ད། བྱེ་བྲག་འདི་འདྲ་རེད་ད། གཟུགས་མི་འགྱུར་བ་བྱོས་རེད་ཟེར། ད་འདི་གསུམ་ལ་མེད་མཁན་གྱི་བྱ་ཚིག་སྟོང་ཕྲག་མང་པོ་ཡོང་གི་རེད་བ། དེ་གི་ཚང་མ་ལ་རེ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 ་ལ་སྡེ་ཚན་བཟོས་བསྡད་པ་ཡིན་ན་སྡེ་ཚན་གྱིས་འདང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་བ་སི་གསར་པ་ཞིག་བཟོས་ཤག་དེ་མིང་ལ་ག་རེ་ཐོར་བུ་བ་ཟེར་ལབ་རེད། བྱས་ཙང་གའོ་ས་ན་རོ་སོ་དང་གའོ་ཅ་ན་རོ་གཅོད་འདི། བྱེ་བྲག་མ་ཡིན་ཏེ་མགོ་ཅན་མེད་པའི་ཕྱིར། སྤྱི་མ་ཡིན་ཏེ་དུས་གསུམ་ཀ་མི་འགྱུར་བའི་ཕྱིར། གང་ཡིན་ཟེར་ན་མ་འོངས་པ་ལས་ག་རེད། ད་ལྟ་བ་ལས་ག་རེད། ཁྱབ་མཉམ་མ་ཡིན་ཏེ། ཨ་ནི་ཡང་། གཅིག་ལ་ན་རོ་ཡོད་མེད་ཀྱི་ཁྱད་པར་ཡོད་རེད། དུས་འདས་པ་ལ་མངོན་གྱུར་ཕར་འགྲོ་གི་འདུག་བ། བྱས་ཙང་། ཐོར་བུ་བ་ཏག་ཏག་ཆགས་ཀྱི་ཡོད་རེད། རང་ལུགས་ཀྱི་ཤེས་པ་དབང་དུ་བྱས་ནས། གང་ཟག་གཞན་དང་གཞན་གྱིས་ཐོར་བུ་བའི་མཚན་ཉིད་གཞན་པ་བཞག་ཡོད་ན་མཚན་ཉིད་འདིའི་རྗེས་སུ་འབྲངས་ཏེ་དཔེར་བརྗོད་དེ་ལོགས་ཀ་ཆགས་ཀྱི་རེད་བ། ཡིན་ན་སྟབས་བདེ་ལོས་བྱས་པ་ཡིན་ན་ད་ལྟ་འདི་བྱ་ཡ་སྟབས་བདེ་ཤོས་རེད་ཤོས་རེད། དུས་གསུམ་གྱི་དབྱེ་བ་ལ་རིགས་ཀྱི་སྒོ་ནས་དབྱེ་ན་དུས་གསུམ་གཟུགས་མི་འགྱུར་བ་ཞེས་པ་གཅིག་དང་། དུས་གསུམ་གཟུགས་འགྱུར་བ་ཞེས་པ་གཅིག་སྟེ་གཉིས་ཡོད། དང་པོ་དེར། གཟུགས་མི་འགྱུར་བ་ཞེས་བརྗོད་དགོས་པའི་རྒྱུ་མཚན་ནི་དུས་གསུམ་སྐུལ་ཚིག་ཏུ་བྱས་པ་དག་ཆ་མི་འགྱུར་བའི་ཆ་ནས་བཞག་པ་ཡིན། དཔེར་ན། ཆོས་ལྟ་བུ་མཚོན་ན། ལྟ་བུ་ལ་མཚོན་ན་ཆོས་ཅན་མ་འོངས་པ། ཆོས་ཅན་ད་ལྟ་བ། ཆོས་ཟིན་འདས་པ། ཆོས་ཀྱི་སྐུལ་ཚིག་ཡིན་པར་བརྟེན་གཟུགས་མི་འགྱུར་བ་ཡིན་ནོ། དེ་བཞིན་གཟིགས་དང་ལྟོས་དང་བསྔགས་ལ་སོགས་པའོ་ཟེར། འདི་གཟུགས་མི་འགྱུར་བ་རེད། ད་ཡིན་ན་ཡང་། བའོ་ས་ང་དང་ང་ག་ས་ང་དང་། བའོ་ས་ས་ཏ་ན་རོ་ལྟོས་དང་ལྟོས་དང་བསྟན་བཅོས་ཚང་མའི་ནང་ལ། དུས་གསུམ་དབང་གི་འགྱུར་བ་དེ་འདྲ་བཏང་ཡོད་མ་རེད། བཏང་མེད་པ་སོང་ཙང་མགོ་ཅན་ཡིན་ན་ཡང་ཁོ་དུས་གསུམ་གཟུགས་མི་འགྱུར་བ་ལ་བཞག་པ་རེད། སྤྱིར་བཏང་ཡིན་ན་མགོ་ཅན་ཚང་མ་ལ་དུས་འགྱུར་འགྲོ་གི་ཡོད་པ། ད་ལྟ་བ་ལ་གཉིས་ཀ་མེད་ཡིན་པ། ཡིན་ནའི་བསྟོད་པ་ཡིན་མཁན། ད་ལྟ་བ་བེད་སྤྱོད་བཏང་བ་སྐབས་སུ་དངོས་གཞི་གསུང་རབ་ག་བ་ལ་ཡིན་ནའི་དངོས་གཞི་ཡོད་མཁན་ཞིག་མ་གཏོགས་དངོས་གཞི་མེད་མཁན་ཁྱོན་ནས་མེད་པ་རེད། དེ་འདྲ་ཡིན་པ་སོང་དམིགས་བསལ་བྱས་བྱས་འདི་གཟུགས་མི་འགྱུར་བ་ན་བཞག་པ་རེད། གཉིས་པ་དུས་གསུམ་གཟུགས་འགྱུར་བ་ལ་ཡང་། དབྱེ་ན་སྤྱི་དང་བྱེ་བྲག་ཐོར་བུ་བཅས་ཡོད། དང་པོ་དུས་གསུམ་སྤྱི་ནི། བྱ་ཚིག་གང་གི་དུས་གསུམ་དུ་སྔོན་འཇུག་ག་ད་བ་འ་བཞི་ལས་མ་འོངས་པར་སྔོན་འཇུག་མ་ནིང་དང་། ད་ལྟ་བར་སྔོན་འཇུག་མོ་འ་ཡིག་དང་། དུས་འདས་པར་སྔོན་འཇུག་ཕོ་བ་ཡིག་ཡང་ན་འཕུལ་མེད། སྐུལ་ཚིག་ཕལ་ཆེར་འཕུལ་མེད་རྣམས་ལ་དུས་གསུམ་སྤྱིའམ་སྤྱིར་བཏང་ཟེར་བ་ཡིན་ཟེར། ངག་གི་ཕྲེང་བ་གཞན་ཞིག་གི་ལམ་ནས་བརྗོད་ན། དུས་གསུམ་ཀར་སྔོན་འཇུག་ཐ་དད་ཅན་གྱི་བྱ་ཚིག་རྣམས་ལ་དུས་གསུམ་སྤྱིའམ་སྤྱིར་བཏང་ཟེར་བ་ཡིན་ཟེར། ད་གསུམ་ཀ་འགྱུར་འགྲོ་གི་ཡོད་པ་སོང་ཙང་རྟགས་མི་འདྲ་བ་གསུམ་ཆགས་རེད་བ། ད་ངོས་འཛིན་བྱས་པ་ཡིན་ན་བ་དེ་ལ་ཕོ་ལབ་དགོས་རེད་བ། འ་དེ་ལ་མོ་ཟེར་གི་རེད་བ། ག་དེ་ལ་ཨ་ནི་མ་ནིང་ཟེར་གི་རེད་བ། རྟགས་མི་འདྲ་ཁོ་ཕོ་མ་ནིང་རྟགས་འགྱུར་བ་གསུམ་ཀ་འགྱུར་འགྲོ་དུས་ཙམ་པ་ལ་རྟགས་མི་འདྲ་བ་ཡོད་པ་རེད་བ། མང་ཆེ་བ་ཅན་སྤྱིར་བཏང་ཁོ་རང་པེ་ཊརན་ཡོད་རེད། ཁྱབ་པ་ཡོད་མ་རེད་མ་གཏོགས་ཡིན་ན་ཁོ་པེ་ཊརན་ཡོད་རེད། དེ་ག་རེ་ཟེར་ན་མ་འོངས་པ་ག་དུས་ཡིན་ནའི་མ་ནིང་སླེབས་ཀྱི་རེད། ས་བོན་གདབ་བྱ་འདྲ་བོ་གའོ་ད་བ་གདབ། ད་ལྟ་བ་ཚང་མ་ལ་འ་སླེབས་ཀྱི་རེད། མོ་འ་ཡིག་འའོ་ད་ན་རོ་འདོ་ན་འདོན། དུས་འདས་པ་ཚང་མ་ལ་ཕོ་བ་ཡིག་སླེབས་ཀྱི་རེད། བའོ་ད་བ་བཏབ། འདུག་དུས་གསུམ་སྤྱིའམ་སྤྱིར་བཏང་ལ་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་མི་འཇུག་པ་ཡིན་ནོ། དཔེར་ན་ས་བོན་གདབ་བྱ་འདེབས་བྱེད་བཏབ་ཐོབ་ཅིང་། མིང་གདགས་བྱ་འདོགས་བྱེད་བཏགས་ཐོགས་ཤིག་ས་སྟེང་དུ་བཞག་བྱ་འཇོག་བྱེད། ཨ་ནི་བའོ་བཞག་ག་བཞག་བཤད་དོ། འདུག་འདུག་འཇོག་བྱེད་བཞག་ཞོག་ཅིག་ལྟ་བུའོ། དེ་དག་ལ་སྤྱིའི་ཞེས་བརྗོད་དགོས་པའི་རྒྱུ་མཚན་ནི། སྤྱིར་བཏང་དུས་གསུམ་ལ་སྔོན་འཇུག་གང་ཐོབ་ངེས་པ་མེད་པའི་ཆ་ནས་སྤྱིའི་ཞེས་འབོད་པ་ཡིན་ཟེར། ད་འདི་མཚན་ཉིད་འདི་ངས་བཞག་རྒྱུ་ཡིན་པ་སོང་ཙང་གཞན་པ་དང་མཐུན་གྱི་མ་རེད། ཡིན་ནའི་འདི་བཞག་པ་ཡིན་ན་ཕལ་ཆེར་ཚིག་སྐྱོན་མི་འདུག་བསམ་གྱི་ཡོད་རེད། གཉིས་པ་དུས་གསུམ་བྱེ་བྲག་ནི་ཟེར། བྱ་ཚིག་གང་གི་དུས་གསུམ་ལས། འདས་མ་འོངས་གཉིས་སུ་སྔོན་འཇུག་ཕོ་བ་ཡིག་ད་ལྟ་བར་འཕུལ་མེད་དང་ཡང་འཇུག་མེད་པ་དང་སྐུལ་ཚིག་འཕུལ་མེད་ཡང་འཇུག་ཅན་རྣམས་ནི་དུས་གསུམ་བྱེ་བྲག་པ་ཡིན་ཟེར། དུས་གསུམ་བྱེ་བྲག་པ་ལ་ཡང་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་མི་འཇུག་པ་ཡིན་ནོ། ངག་གི་ཕྲེང་བ་གཞན་ཞིག་གི་ལམ་ནས་བརྗོད་ན། དུས་གསུམ་གང་གི་འཕུལ་ཡིག་བ་དང་ཡང་འཇུག་ཡོད་མེད་ཀྱི་ཆ་ནས་བཞག་པའི་བྱ་ཚིག་རྣམས་ལ་བྱེ་བྲག་ཟེར་བ་ཡིན། དཔེར་ན། གྲུབ། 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 བསྐོར། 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 གྱུར། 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 ལྟ་བུ་རྣམས་རིམ་བཞིན་འདས་པ་དང་། ད་ལྟ་བ་དང་མ་འོངས་པ་སྐུལ་ཚིག་ཏུ་འགྲོ་བ་ཡིན་ཟེར། སྤྱིར་བཏང་བྱ་ཚིག་གི་དུས་གསུམ་ལ་ངེས་པ་མེད་ཀྱང་བྱེ་བྲག་བྱ་ཚིག་མགོ་ཅན་གྱི་རིགས་གཅིག་ལ་ཕལ་ཆེར་ངེས་ཟིན་ཡོད་པའི་དབང་གིས། བྱ་ཚིག་འདི་རིགས་ལ་དུས་གསུམ་བྱེ་བྲག་གི་བྱ་ཚིག་ཅེས་བརྗོད་པ་ཡིན་ཟེར། ད་འདི་སྔོན་ལ་གསུངས་ཚར་བ་རེད་བ། དུས་གསུམ་ངེས་པ་ཡོད་མ་རེད། ཡིན་ནའི་ཁ་ཅིག་ལ་ཨ་ནི་རྦད་དེ་དམིགས་བསལ་འདུག་ཁོ་བྱེ་བྲག་བྱེ་བྲག་ཟེར་ལབ། དེ་སྐོར་ཏག་ཏག་འགྲོ་གི་འདུག་བ། དེ་ཡང་ས་དཀའ་གནད་གསལ་བའི་མེ་ལོང་ལས། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ཅེས་པ་འདི་དུས་གསུམ་བྱེ་བྲག་གི་རྩ་བ་ཏག་ཏག་ཆགས་བསྡད་ཡོད་རེད། དཀའ་གནད་གསལ་བའི་མེ་ལོང་ནང་ལ་དུས་གསུམ་བྱེ་བྲག་གསུངས་ཡོད་མ་རེད་དེ། ཡིན་ནའི་དུས་གསུམ་བྱེ་བྲག་ཟེར་མཁན་གྱི་སློབ་སྦྱོང་བྱེད་པའི་སྐབས་སུ་འདི་ཚོ་ཏག་ཏག་མཚུངས་པོ་ཡོད་པ་སོང་ཙང་། ཨ་ནི་དུས་གསུམ་བྱེ་བྲག་གི་དཔེར་བརྗོད་ཡིན་གསུང་དགོས་རེད། དངོས་གནས་བྱས་ན་རྩ་བ་དེ་སྔོན་ལ་ཡོང་དགོས་རེད་བ། འགྲེལ་པ་དེ་མཇུག་ལ་ཡོང་དགོས་རེད་བ། ཡིན་ནའི་རྩ་བ་དེ་གི་སྔོན་ལ་དུས་གསུམ་བྱེ་བྲག་ཟེར་ངོས་འཛིན་བྱས་ཚར་བ་རེད། ཡིན་ནའི་རྗེས་མ་འགྲེལ་པའི་ནང་ལ། འགྲེལ་པའི་གི་རྩ་བ་ནང་དེ་ལ་མཐུན་པ་ཡོད་པ་སོང་ཙང་ཏག་ཏག་བཞག་ན་འགྲིག་གི་ཡོད་རེད། གསུམ་པ་ཐོར་བུ་བ་ནི་ཟེར། བྱ་ཚིག་གི་ངོ་བོ་དང་དབྱེ་བའི་རྣམ་གྲངས་ནི་མཐའ་ཡས་པ་ཞིག་ཡོད་པར་བརྟེན། ཡོངས་སུ་རྫོགས་པའི་དུས་གསུམ་གྱི་དབྱེ་བའི་བྱེ་བྲག་ཤེས་པར་དཀའ་བར་བརྟེན། སྔོན་གྱི་མཁས་པ་རྣམས་ཀྱིས་བྱ་ཚིག་ཐོར་བུར་རང་ལྡོག་ལ་ཁྱད་ཆོས་འདི་ཡིན་ཞེས་གསལ་ཁ་མ་བཀོད་དེ། ཁོ་རང་ལ་ཨ་ནི་རྦད་དེ་ཁྱད་ཆོས་འདི་དང་འདི་ཞིག་དེ་མ་བཀོད་པ་བྱས། གཞན་ཐམས་ཅད་གསལ་བའི་སྒོ་ནས། འདི་དང་འདི་དང་འདི་དང་འདི་མ་ཡིན་མཁན་ནི་ཐོར་བུ་བ་ཡིན་ལབ་པ་ཡིན་པ་སོང་ཙང་ཞེ་དྲག་ཡག་པོ་འདུག་བ། སྤྱིར་བཏང་ནས་དབྱེ་བ་མང་པོ་ཅིག་འདི་འདྲ་ཡོད་པ། ཐོར་བུ་བ་ཟེར་མཁན་འདྲ་བོ་ལ་ན།